ད་ལྟ་འཆི་བ་མི་རྟག་པ་ལེན་མཁན་དེ་ཚོ་མང་ཆེ། ད་ལྟ་བ་གི་སྨན་ཁང་ཕྱིར་ཕྱི་ཚེ་ནང་ལོགས་ཤི་བསྡད་འདུག་བ་ཡ། ཁྲི་100་ཐམ་པ་རྐུ་ཐུབ་པའི་དབང་དུ་ད་བྱས་པ་ཞིག་རྒྱུ་ཟེར་ན་ནི་ག་གེ་མོ། སྐར་མ་ཁ་ཤས་ཀྱི་དེ་ན་ཅིག་ཆུ་ལག་ལག་བྱེད་ཀྱི་བ་དེ་ལག་གང་ཡོད་པ་ད། ད་ཆ་མོ་ཞིག་རྒྱུ་ཟེར་ན་དེ་ལ། ཁོང་ཚོ་གི་ཧམ་པ་གཅིག་ལ་ག་རེ། ད་ཁོང་ཚོ་གི་གཅིག་བཤད་ཡོང་དུས་ཧམ་པ་གཅིག་བཤད་ཡོང་དུས་ཙམ་པ་ལ་ཡ་ཞིང་ཁམས་ཡིན་ན་སྡུག་བསྔལ་ཅི་ད་ཙམ་ཡང་མེད་ས་དཔེ་དེ་བདེ་བ་རྐྱང་རྐྱང་གཅིག་ལ་འགྲོ་གི་ཡིན་ཟེར་གཅིག་ལབ་གི་རེད་ཁ་ནས། གསེར་རྟ་ཀླ་ཀློ་སྒར་གྱི་ཞབས་འདྲེན་པ། བརྩོན་འགྲུས་མཐར་ཕྱིན། ག་རེ་ཞབས་འདྲེན་ཟེར་བ་འདི་རེད། ག་རེ་ཟེར་དུས་ཙམ་པ་ལ་མདོག་དམར་བོད་པ་ཚང་ཟེར་སྔོན་མ་དངོས་གནས་དྲང་གནས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡག་གི་སྒྲུང་གཏམ་འདི་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་མ་དར་གྱི་ཡར་སྔོན་དུ་བྱམས་སྙིང་རྗེ་གི་འཁོར་ལོ་དམར་འཁོར་གྱི་ཡར་སྔོན་དུ་ག་རེ་ཡོད་རེད། ང་ཚོ་གི་ཤ་ཟ་ཁྲག་འཐུང་བྱས་ཏེ་ཡོད་རེད། ཤ་ཟ་ཁྲག་འཐུང་གི་ལམ་ཁ་ནས་གཙོ་བོ་བཏོན་ཏེ་ད་བར་དུ་བོད་གངས་ཅན་ལྗོངས་ཀྱི་མི་རབས་ཚར་རྒྱུད་ནས་བཅད་བསྡད་པ་དེ་གི་དུས་མཚམས་ནས་བྱས་བྱས་འབྲོག་ལས་ལ་བརྟེན་ཤ་ཟ་ཁྲག་འཐུང་བྱས་བྱས་ཡོང་བསྡད་པ་རེད། དེ་གི་དུས་ཚོད་ལ་རང་གི་འཁོར་མཐུན་པ་ནང་ཁུལ་ལ་མཐུན་སྒྲིལ་ཡོད་བསྡད་པ་ཕྱི་ལོགས་ཀྱི་དགྲ་བོ་རྣམས་ཟིལ་གྱིས་བཏུལ་ཐུབ་པ། དེ་འདྲ་གི་དཔེ་རླབས་ཆེན་གྱི་བོད་ཆེན་པོ་གི་རྒྱལ་རབས། རེད། དེ་ཚོ་ག་རེ་ཟེར་དུས་ཙམ་པ་ལ་བ་སྐྱེས་ནས་སྐྱེས་པ་ནས་བྱས་བྱས་དཀོན་མཆོག་གསུམ་ཤི་ཡག་སྒུག་བྱས་ཤི་སྒུག་རྒྱབ་བྱས། ཨོ་ནམ་ཤི་ཆ་མེད་རེད། ག་དུས་ཤི་འོང་ད་ག་རེ་ཟ་བྱས་དེ་འཆི་བ་མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད། ཁོ་དཀོན་མཆོག་གསུམ་བྱས་བསྡད་དེ་རེད། འདོད་པ་དེ་འདྲས་ཅིག་ལ་ཡོད་མ་རེད། ང་ཚོ་ལ་ཧམ་པ་དེ་འདྲས་ཡོད་མ་རེད། ཨོ་བདེ་བ་རྐྱང་རྐྱང་ཅིག་མ་ཤི་སྡུག་བསྔལ་ཅིག་མེད་ས་ཅིག་ལ་འགྲོ་གི་ཡིན་ཟེར་བྱས་དེ་འདྲས་ཀྱི་ཧམ་སེམས་དེ་ཡོད་མ་རེད། ང་ཚོ་ལ་ཨོ་བདེ་བ་ཡང་འདུག་ལབ་ནས་སྡུག་བསྔལ་ཡང་འདུག་ཚང་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཁུ་དྲི་ཤི་ཤག་འདི་ཤི་ཤག་བྱས་བྱས་ང་ཚོ་གི་དངོས་གནས་དྲང་གནས་འདི་ལ་དང་ལེན་འདྲ་པོ་བྱས་བྱས་བསྡད་དེ་ཡོད་རེད་ད། དེ་འདྲས་བྱེད་ཀྱི་རེད་ཟེར། ད་རེད། ང་ཚོ་གཅིག་མི་གི་མི་ཚེ་གཅིག་ནང་ད་སྐྱིད་སྡུག་མཉམ་འདྲེས་རེད་དེ། ཁོ་མཉམ་འདྲེས་ཟེར་སྐྱིད་སྡུག་སྐྱིད་སྡུག་སྡུག་འགྲོ་དགོས་གི་ར་མི་ཚེ་དེ། འདུག་སེ་འགྲོ་དེ་ཡོད་རེད། ང་ཚོ་ད་ག་རང་འགྲོ་དེ་གི་ར་ཁོང་ཚོ་རེད། ད་ཁ་ཤས་གཅིག་ད་ཁ་ཤས་གཅིག་རེད། ཁོང་ཚོ་གི་ཧམ་པ་གཅིག་ལ་ག་རེ། ད་ཁོང་ཚོ་གི་གཅིག་བཤད་ཡོང་དུས་ཧམ་པ་གཅིག་བཤད་ཡོང་དུས་ཙམ་པ་ལ་ཡ་ཞིང་ཁམས་ཡིན་ན་སྡུག་བསྔལ་ཅི་ད་ཙམ་ཡང་མེད་ས་དཔེ་དེ་བདེ་བ་རྐྱང་རྐྱང་གཅིག་ལ་འགྲོ་གི་ཡིན་ཟེར་གཅིག་ལབ་གི་རེད་ཁ་ནས། ཨ་ནི་མི་ཡུལ་གྱི་བདེ་བ་དེ་ཚོ་ལ་སྙིང་པོ་ཡོད་མ་རེད་ཟེར་ལབ་སྟེ་ཡར་ཕུལ་ཤོག་ཟེར་འདུག་ཡར་ཕུལ་ཤོག་ཟེར་ཇོ་རོང་པ། ཁྱེད་ཚོའི་བསོད་ནམས་བསགས་སྟངས་དེ་ཚོ་ད་ག་ སྤྲེའུ་གཏམ་རྒྱུད་བཤད་དུ་ར་གི་དེ། སྤྲེའུ་གཏམ་རྒྱུད་ ཁྱེད་ཚོའི་བསོད་ནམས་བསགས་སྟངས་དེ་ཚོ་ད་ག་ར་བའི་སྐྱོ་བ་ལ་ཁོང་ཚོས་ལབ་བསྡད་འདུག་ཁྱེད་ཚོའི་བསོད་ནམས་བསགས་སྟངས་དེ་ཚོ་ད་ག་ར་བའི་སྐྱོ། སྒོར་མོ་གཅིག་ལོ་དེ་གའི་མའོ་ཙེ་ལ་བྱས་བྱས་ཕུལ་ཡ་ཡོད་ན་ཁྱེད་ཚོས་ཕུལ་དགོས་ལ། མའོ་ཙེ་དེ་ཡས་ཕིང་ལ་བྱས་བྱས་ཕུལ་ཡ་ནི་ཡར་ཕུལ་ཤོག་ད་ང་ཚོ་ལ། ཡར་ཕུལ་ཤོག་ད། ཡར་ང་ཚོ་ལ་ཕུལ་ཤོག་ད་མ་དངོས་གྲུབ་གནང་ཡོང་གི་རེད་ད། མི་ཡུལ་གྱི་ཁོང་ཚོ་ཡང་ཕ་ཕྱོགས་ཀྱི་ཞིང་ཁམས་ཟེར་ཡ་ཅིག་ལ་ནི་ཁོང་ཚོ་ཞེན་ཆགས་བྱས་ཏེ་ད་དེ་ཁོང་ཚོ་དེ་འདྲ་རེད་པ། ཁ་པར་ཚོང་མི་འདུག་པ། ཨོ་སེ་ན་ཚོང་ས་གི་རེད་ཟེར་ང་མ་ཡར་ཕུལ་ཡར་ཕུལ་ཟེར་ད་ཁོང་ད་སུ་མ་ཟེར་ན་ཁོང་ཚོ་ཡར་འབུལ་གི་མ་ར། ཨ་ནི་སོ་སོ་སེ་ན་ཚ་སོག་གི་རེད། ཁྱོད་རང་ཚོ་དེ་ནས་ལྐུགས་ཐག་ཞུ་གི་རེད། ལྐུགས་ཐག་ཡིན་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ནམ་འཆི་ལ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ག་དུས་འཆི་ཡང་གཏན་འཁེལ་ཡོད་མ་རེད། ཨ་ནི་ཞེ་པོ་ཅིག་བསྡད་ཡག་ཡོད་པའི་གི་བསམ་བློ་བཏང་ཅིག་རྩོད་གྲོགས་བྱས་བསྡད་ཡག་དེ་ཨ་ནི་མ་གོ་བའི་དཀའ་ལས་རེད། དཀའ་ལས་ཐུག་པ། གྲོགས་པོ། ཆ་ཐ་ཤི་དེ་རུ་ཐ་ལ་གྲོགས་པོ། ལ། ཅི་བཤད་མ་ཐག་ག་རེ་ཟ་ཁྱེད་ཚོ་ཀླད་སྟོང་པ་རེད། ནམ་ཤི་ཆ་མེད་རེད། ང་ཚོ་ག་རེ་ཟེར་དུས་སྐྱེ་དུས་རིང་དུ་བཏང་ཡག་གི་ཐབས་མེད་ན་ལས། ག་རེ་སྡུག་དུས་དེ་ཐུང་རུ་བཏང་ཡག་གི་ཨ་ནི་སྡུག་པོ་དེ་རྦད་དེ་དངོས་གནས་དྲང་གནས་ཐུང་རུ་བཏང་ཡག་གི་ཐབས་འདྲ་པོ་ཅིག་བཙལ་དགོས་རེད་ད། ཚོགས་ཞིང་ད་ག་གནས་ཡག་གི་ཆེད་དུ་ལ་དཀའ་ལས་འདྲ་པོ་རྒྱབ། མུ་མཐུད་གནས་ཐུབ་རོགས་བྱས་ན་འདི་གི་སྐྱིད་པོ་ཅིག་འདུག་འདི་གི་བསམ་བློ་བྱས་བྱས་འདི་གི་འབད་བརྩོན་བྱས་བསྡད་དགོས་རེད་ད། ང་ཚོ་མུ་མཐུད་བྱས་བསྡད་དགོས་རེད་ང་ཚོ། རེད། ཁྱེད་ཚོ་ག་རེ་ཟེར་དུས་ཙམ་པ་ལ་བ་སྐྱེས་ནས་སྐྱེས་པ་ནས་བྱས་བྱས་དཀོན་མཆོག་གསུམ་ཤི་ཡག་སྒུག་བྱས་ཤི་སྒུག་རྒྱབ་བྱས། ཨོ་ནམ་ཤི་ཆ་མེད་རེད། ག་དུས་ཤི་འོང་ད་ག་རེ་ཟ་བྱས་དེ་འཆི་བ་མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད། ཁོ་དཀོན་མཆོག་གསུམ་རྟོགས་བརྗོད་དེ་སུས་ཀྱང་ཡོང་བ་རེད། བོད་གངས་ཅན་ལྗོངས་ཀྱི་མི་མང་གིས་ཁོ་ལ་ཁི་ལ་སེང་གེ་མིང་སུས་སྤྲད་པ་རེད། ད་ལྟ་ཁོ་ཕྱི་རྒྱལ་ལ་ཕར་ཕྱིན་ཡར་ཕྱིན་མར་ཕྱིན་རྒྱ་མི་དེ་ཚོ་ལ་ཅིག་མགོ་སྐོར་ཐུབ་ཡ་དེ་བོད་མང་ཚོགས་ཀྱི་བཀའ་དྲིན་ལ་བརྟེན་བྱས་རེད་ད་བོད། བླ་མའི་བྱམས་སྐྱོང་། མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད་ཟེར་ད་དུང་ཟེར་ཤི་སྒུག་རྒྱབ་བྱས་རེད། མི་ཚེ་ལ་རིན་ཐང་ཡོད་མ་རེད་དེ། དངོས་གནས་ད་མི་ཚེ་ལ་རིན་ཐང་ཡོད་མ་རེད། ཁྱེད་ཚོ་ག་བཤད་གི་འདུག་ག་རེ་ཟ། ཨ་ནི་མི་ཚེ་ལ་རྟག་པ་ཡོད་མ་རེད། ཤི་དུས་རྒྱུ་དཔལ་འབྱོར་འཁྱེར་ཡ་ཡོད་མ་རེད། ཤི་དུས་འཁྱེར་ཡ་མེད་ན་ཡང་བསྡད་དུས་པེ་པེ་ལྷུག་ཤི་ཤི་ཤི། ཁྱེད་ཚོ་ག་རེ་ཟ། དུས་སོ་དུས་ཡོད་མ་རེད། གཅིག་བྱས་སོང་གཉིས་བྱས་སོང་། ཨ་ནི་ཉི་མ་གཅིག་ཁྱོད་ན་ན། ཁྱོད་སྡུག་ཤི་ག་དུས་མ་རྒྱབ་བྱས་ན་ན་མི་རེད་ཁྱོད། དོ་སོ་ཡིན་ད་དོ་སོ་ལོར་ད། ལོར་མ། རེད་ངོ་མ་རེད་ཨ། ཁྱོད་འདི་ནས་མ་ལ་ག་རེ་ཟ་འཆི་བ་མི་རྟག་སྒོམ་བྱས་བསྡད་པ་རེད། ད་རེས་འདི་འཆི་བ་མི་རྟག་སྒོམ་མཁན་རེད་ཤག་སྨན་རིན་དགོས་མ་རེད་ཟེར་གི་མ་རེད། ཁྱོད་ཀྱིས་ནས་ལས་ཀྱི་ད་འཆི་བ་མི་རྟག་པ་རེད། ང་རང་ཤི་རྒྱག་གི་ཡིན་ཟེར་གི་མ་རེད། ཁྱོད་འདིའི་སྒང་ལ་ ཁྱེད་རང་ནད་པ་ཁྱེད་རང་ནང་བསྡད་ཤག་ཨམ་ཆི་ལགས་ང་སྐྱབས་རོགས་གནང་ཟེར། དངོས་གནས་ཉི་མ་གཅིག་རང་ཤི་གསོན་པོ་ལ་བསྡད་རུ་བཅུག་རོགས་གནང་ཟེར། འདི་གི་བར་དུ་ནས་ཁྱོད་སྨན་ཁང་ཡག་གི་ཡག་ཚད་མགྱོགས་བསྡད་འདུག་བ་ཡ། འཆི་བ་མི་རྟག་པ་སྒོམ་བསྡད་མཁན་འདི་གི་དཀོན་མཆོག་གསུམ་རྒྱ་ནག་གི་སྨན་ཁང་ཕྱིར་ཕྱི་ཚད་ཀྱི་ནང་ལོགས་ད་ལྟ་གཅིག་འདི་ཚོ་གི་ད་ལྟ་འཆི་བ་མི་རྟག་པ་ལེན་མཁན་འདི་ཚོ་མང་ཆེ། ད་ལྟ་བ་གི་སྨན་ཁང་ཕྱིར་ཕྱི་ཚད་ནང་ལོགས་ཤི་བསྡད་འདུག་བ་ཡ། འདི་ག་རེ། གཅིག་གཉིས་ཁུ་སྲག་རྒན་ལ། འདི་ག་རེ་ཁོང་ཚོ། ཁོང་ཚོ་ག་རེ་ཟེར་དུས་ཙམ་ལ་ཁོ། གཅིག་ནས་རྒྱུ་དཔལ་འབྱོར་གྱི་སྙིང་པོ་དེ་འདི་རེད། སྨན་ཁང་ནང་ལོགས་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་སྨན་རིན་དེ་སྤྲད་བྱས་བྱས་ན་ཚ་དེ་བཅོས་བྱས་བྱས་དེ་གི་བར་དུ་ནས་རྒྱུ་དཔལ་འབྱོར་གྱི་ནུས་པ་དེ་ལ་དཔག་པའི་གི་ཁོ་ཉི་མ་གཅིག་གསོན་པོ་ལ་ཐེ་བ་བསྡད་ཡ་བྱུང་ནས་བྱུང་བ་རེད། ན་ཚ་དེ་བཅོས་ཐུབ་པ། རེད་རེད་རེད། མ་གཞི་ད་རྒན་ད་ལྟ་ངའི་ལ་དེ་དེ་ཅི་རེད་ཟེར་ན་ད་ཁོང་ཚོ་ད་ལྟ་འཆི་བ་མི་རྟག་པ་རེད་ད། རྒྱུ་མི་རྟག་པ་རེད་དེ་ཚོ་རེད་དེ་རྫོགས་བསྡད་ཡ་དེ་གི་ད་དམིགས་ཡུལ་འདྲ་དེ་ད་དེ་ཚོ་རེད་དེ་ཡང་འབི་ཤུ་ཁ་ཐུག་རྫོགས་དགོས་ན་རྫོགས་ལ་མ་ད་དེ་ཚོ་རེད་དེ། དེ་ཚོ་ཆ་ཤས་མང་པོ་འདྲ་ཟིག་བཤད་དེ་ནི་དེ་ནི་ད་དེ་ཡང་འབི་ཟིག་གི་ཐབས་ཤེས་གཏོང་དེ་ར། ད་རྩ་བ་ཤེས་ནི་མ་ཤེས་ན་ད་གར་ཁ་ཐུག་རྒན་པ་ཡ་རྒྱག་གི་རེད་ཅི་ཟིག་འབི་ཡ་གཏོང་གི་རེད་ཉིན་ཉིན་ཟེར་གི་རེད་ཚུལ་དེ་ནི་ད་འོང་ཡོང་གི་མ་ར། རེད། ད་ང་ཚོ་རྡོག་རྡོག་ར་བོ་བྱས་ན་ཁོང་ཚོ་གིས་ད་ལྟ་རྒྱུ་དཔལ་འབྱོར་ལ་སྙིང་པོ་མེད་པ་དང་ཐོབ་གོ་ས་ལ་སྙིང་པོ་ཡོད་མ་རེད་ཟེར་ཡ་དེ་ཐོབ་གོ་ས་ཁོང་ཚོའི་མགོ་ལ་འགྲོ་ཆོག་མེད་ཟེར་གི་བ་རེད། ཁྱེད་ཚོ་འགྲོ་ཡ་ཡོད་མ་རེད། ང་ཚོ་གི་གོང་ལ་ཁྱེད་ཚོ་མ་འགྲོ། རྒྱུ་དཔལ་འབྱོར་ལ་སྙིང་པོ་ཡོད་མ་རེད་ཟེར་ཡ་དེ་ཁྱེད་ཚོ་གི་རྒྱུ་མཚན་དཔལ་འབྱོར་ཚོ་ཁྱེད་ཚོ་ལོངས་སྤྱོད་བྱེད་ཡ་ཡོད་མ་རེད་ཡར་ཕུལ་ཞུ་ཟེར་གི་བ་རེད། ད་དེ་རེད་ཡིན་གྱི་ད་ཁོང་ཚོ་ རྒྱུ་དཔལ་འབྱོར་གྱི་འགྲོ་སོང་བཏང་ས་དེ་ཁོང་ཚོས་གི་ནམ་རྒྱུན་ནས་ལབ་གི་ཡོད་པ། རྒྱུ་དཔལ་འབྱོར་དེ་ཚོ་བེད་སྤྱོད་བཏང་ས་དེ་ག་རེ་ཡར་དཀོན་མཆོག་ལ་མཆོད་པ་ཕུལ་མར་ངན་སློང་ལ་སྦྱིན་པ་ཡིན་ན་ཅིག་བཏང་དགོས་རེད་ཟེར། དཀོན་མཆོག་ལ་མཆོད་པ་ཟེར་ནས་ཁོང་ཚོས་གི་དེ་ནས་མར་ལ་བྲིས་བཞག་ཀྱོག་གི་ཅིག་ཨོ་ཏོ་མན་འདྲ་པོ་དང་ཀོང་ཏོང་ཆང་འདྲ་པོ་དང་དེ་ཚོ་འདྲ་པོ་ཅིག་ཅིག་འདུག་བྱས་ཀྱོག་སོ་དེ་འདྲ་དང་འདུག་བྱས་ཀྱོག་སོ་དེ་འདྲ་དང་མགོ་འདུག་སེ་ཅིག་སྐྲ་འདུག་སེ་སོ་ལུ་བཟོས་ཀྱོག་སོ་འདྲ་དང་ཅིག་འདག་པ་གི་བཟོས་ཀྱོག་སོ་ཟངས་གི་བཟོས་ཀྱོག་སོ་ལྕགས་གི་བཟོས་ཀྱོག་སོ་ཅིག་འདྲ་མ་རེད་ཡོད་ལི་གི་བཟོས་ཀྱོག་སོ་དེ་ཚོ་གི་མོ་ཚེ་ཅིག་གཏོར་ཤིང་མ་རེད་ད། དངུལ་མ་ཚེ་ཅིག་ཁོང་ཚོ་བེད་སྤྱོད་ཡོད་མ་རེད་ད། ཡིན་ན་ཡང་ཁོང་ཚོ་གི་དེའི་སྒང་དེ་བྲིས་ཁོང་ཚོ་གི་དཔེ་སྐྱབས་འགྲོ་གི་རེད། ཁོང་ཚོ་གི་མགོན་འགྲོ་གི་རེད་ཟེར་ད་རྡོག་རྡོག་དེ་འདྲའི་འདྲ་པོ་ཁ་ཤས་ཅིག་འདུག་སེ་འདྲ་བྲིས་ཅིག་ཨ་ནི་དེའི་གི་སྐྱབས་འགྲོ་གི་རེད་ད་ཟེར། དེའི་གི་མགོན་འགྲོ་གི་རེད་ཟེར། ད་དེ་ལ་ཁྱོད་གི་ཡར་ཕུལ་གི་ད་མར་ཅིག་སྐྱབས་ཡོང་གི་རེད་མགོན་གི་རེད་ཟེར་ལབ་ཅིག་རྡོག་རྡོག་ར་པོ་དེ་དེ་ལ་ཕུལ་རྒྱུ་དེ་ཁོང་ཚོ་བེད་སྤྱོད་བཏང་ཡ་རེད། རེད་རེད་རེད་རེད། དངོས་གནས་རེད། ད་དེ་ཁ་ཐུག་ད་ང་ཚོ་ལ་ཡར་ཕུལ་ང་ཚོ་ཟ་ཡ་འཐུང་ཡ་ཕུལ་ཤི་ཟིན་བཟོ་གི་འདུག་བཟོ་ལོ་ལ་མ་རེད་ད་དེ། བཤད་ཤེས་སོང་། ད་ཁྱེད་རང་སུ་ལ་ལབ་ཐང་ལ་མང་པོ་ཟིག་བརྗོད་ནས་ད་ཁྱོད་ཚོ་ཡོང་གི་ཁྱེད་ཚོ་སུ་ལབ་དགོས་རེད། སུ་ལ་ལབ་གི་ཡོད། སུ་ལབ་གི་ཡོད། ད་དེ་ཚོ་དེ་ཉིད་དུ་ཆ་ལབ་རོ། ད་དེ་སྔ་ལས་ཀ་དེ་འདྲ་རྒྱབ་དེ་ཉིད་དེ་ཚོ་ལབ་དགོས་རེད་ད། འོ་དེ་ཚོ་ལབ་གི་རེད། དེ་ནས་ད་ལྟ་སུས་བྱས་པ་རེད། ད་དེ་ཚོ་ལས་དེ་ཚོ་དེ་ཉིད་ལ་ཕུག་བསྡད་དགོས་རེད་ད། ཡར་ཕུལ་ཤོག་ཡར་ཕུལ་ཤོག་ཟེར་ཁ་སང་པོ་གཅིག་དང་གཅིག་ངས་མཐོང་སོང་། གཞན་མ་གཞི་ཆོས་པ་དེ་ཚོ་ཡང་ཁ་སང་པོ་ཞེ་དྲག་མི་འདུག་ཁོང་ཚོས་གས་གོ་ཡ་གོ་གོ་བར་དེ་ད་སྐད་ཆ་འདྲ་པོ་གཡོལ་བྱས་བཤད་འདུག་དེ་ཁ་སང་པོ་ཞུ་བར་ལྟོས་ཨ་ངས་བསྟན་ཡོང་གོ་དེ་ནས་མ། སྐད་ཆ་ཇི་ལུགས་པོ་བཤད་དེ་གི་དེ་ཚོ་ལ་བཤད་གི་ནི་ད་རྒན་དེ་ཚོ་བཟང་ལུགས་ག་རེ་ལབ་རེད་ད། ལྟོས་ཨ་ངས་དེ་ནས་མ་ལ། དེ་འདྲ་བཤད་དམིགས་ཡུལ་ག་རེ་ཡིན་པ། དམིགས་ཡུལ་ཞིག་ད་དམིགས་ཡུལ། ད་དམིགས་ཡུལ་དེ་ཁྲམ་པ་དེ་ཚོ་གི་ཚོན་ཁུ་ཕུད་ཡ་ཡིན། འོ་རེད་ད་རྫུན་ཁུ་ཕུད་དགོས་རེད་དེ་ཚོ། ཁྲམ་པ་དེ་རྫུན་ཁུ་ཁ་དང་ཁམས་པའི་ཡི་གེ་དང་། དེ་དང་དེ་ཉིད་དེ་ཚོ་སྐབས་རེ་ཡང་ཁ་དང་ཁམས་པའི་ཡི་གེ་དང་། སྐབས་རེ་ཡང་འགྲོ་བ་སངས་རྒྱས་བཤད་དེ་ཉིད་དེ་ཚོ་སྐྱ་རྫི་བཤད་དེ་ཉིད་དེ་ཚོ་ཁྱེད་རང་ལ་ཕན་ཐོགས་ག་རེ་འདུག་ཟེར་ན། ང་ཚོ་གི་མི་རིགས་འདི་གི་ནང་ལོགས་ལ་ཁྲམ་པ་དགོས་ཡ་མེད། རྫུན་མ་དགོས་ཡ་མེད། གྱོན་པ་དགོས་ཡ་མེད། དེ་ཚོ་གི་རིགས་ཀྱི་ང་ཚོ་གི་དངོས་གནས་དྲང་གནས་ཤ་ཁྲག་རུས་གསུམ་གཅིག་ནས་ཆད་པའི་གི་མི་རིགས་འདི་དང་སྤྱི་ཚོགས་འདི་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ཁྲམ་ལས་འདྲ་པོ་ལེན་ཡོང་དུས་ཙམ་པ་དེ་ཚོའི་རྫུན་ཁུག་འདི་ཕུད་ཡ་དེ་ང་ཚོ་གི་འགན་འཁྲི་ཅིག་རེད་བསམ་བྱས་བཤད་བསྡད་ཀྱི་ཡོད། དེ་ཁྱེད་རང་བྱས་ན་འགྲིག་རེད། ཁྱེད་རང་ཕ་མ་དེ་ཚོ་ན་བྱས་དོན་དུ་སྨན་ཁང་མ་ཚོ་བྱ་ཡོད་རེད་ཟེར་གི། འོ་རེད། ཕ་མ་ན་ན་ཨ་ནི་སྨན་དངུལ་དགོས་ཀྱི་རེད་མ། དངུལ་གྱི་སྨན་ཁང་དགོས་ཀྱི་རེད། ཐབས་ཤེས་མེད་པ་ཟེར་ན། དེ་དང་ཁྱེད་རང་དངུལ་མེད་པ་རེད་པས། དེ་ག་རེ་རེད། རྒྱ་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་ཨ་མ་དང་པ་ཕ་དེ་ཚོ་ན་ནས་སྨན་ཁང་འགྲིག་ཡོད་མ་རེད་ཟེར་གི་འདུག་སུ། དེ་གོ་མ་སུ་ད་ལྟ་སྨན་ཁང་མ་འགྲིག་ག་འགྲིག་དུ་ད། གསེར་རྟ་ཀླ་ཀློ་སྒར་གྱི་ཞབས་འདྲེན་པ། བརྩོན་འགྲུས་མཐར་ཕྱིན། ག་རེ་ཞབས་འདྲེན་ཟེར་གི་འདུག་དེ། ད་དེ་ལྟོས་ད། ང་ཚོ་གི་ནམ་རྒྱུན་གཅིག་མཁན་པོ་ཡིན་ཟེར་གི་རེད། མི་ལ་མི་ཇུས་ད་གཅིག་ཞེ་པོ་ལབ་གི་ཡོད་ཟེར་གི་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་ལ་མི་ཇུས་ཡོད་རེད། འདི་གི་ལག་པ་ནས་ཁོ་པ་བཞག་ས་གི་ཁ་ཕོར་བཞག་ས་གི་ནང་ལ་རྐང་པ་བཞག་བྱས་བྱས་འདི་གི་བར་མཚམས་ནས་དེ་འདྲས་བསྡད་དེ་ཁོ་རང་རང་གི་ཨུ་ཆོས་སུ་རྒྱ་མོ་མཉམ་པོ་ཉལ་བསྡད་ནས་ན་བསམ་འཆར་མེད། ཡིན་ན་ཡང་ང་ཚོ་གི་ཁྱེད་ཚོ་འདྲ་པོ་གི་རྗེས་འཇུག་དེ་ཚོ་གི་ཀླ་ཀློ་སྒར་གྱི་རྗེས་འཇུག་དེ་ཚོ་གི་ད་དེ་ཚོ་གི་རྗེས་འཇུག་དེ་ཚོ་གི་ལྟོས་ད་ཐབ་སྒང་ལ་རྐང་པ་བཞག་བྱས་དེ་ཕོར་པ་བཞག་ས་རེད། ད་དེ་ལྟོ་བཀོལ་ས་རེད། ཁོ་རེ་སྐྱེས་པ་ལ་དེར་སྐྱེས་པ་ལ་ལྟོ་བཀོལ་ས་གི་སྒང་ལ་དེ་འདྲས་ལྟོས་ད། ཁོ་རེ། ལྟོ་བཀོལ་ས་གི་སྒང་ལ་དེ། དེ་བས་ཀྱང་ཤཱཀྱ་ཐུབ་པ་གིས་ད་ལྟ་གཟན་ཤམ་ཐབས་ཅིག་གོན་བྱས་བྱས་དེ་གི་ནང་ལོགས་ནས་ག་རེ་ཟེར་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་ཟེར་ཞེ་པོ་ཅིག་ཡིན་ཟེར་བཤད་དེ་དེ་ཤཱཀྱ་ཐུབ་པ་ཟེར་ཡ་དེ་ཅིག་ཆུང་འདྲིས་བྱམས་པ་དྲན་དེ་ཉན་ཞིག་མ་རེད། ཁོ་གྲྭ་ཆས་དམར་མོ་ཅིག་གོན། ལག་པ་ལ་དྲ་ངན་ཅིག་ཁྱེར། རྐང་པ་དེ་འཇར་ཁང་དེ་ཐབ་སྒང་དེ་བཞག་བྱས་བྱས་ད་དུང་ང་ཡི་ཆུང་འདྲིས་བྱམས་པ་རྒྱང་རིང་ཡུལ་དུ་ལེགས་སོ་ཟེར། ད་ཇོ་རིན་པོ་ང་གྲྭ་ཆས་གཡོགས་བྱས་ཆུང་འདྲིས་བྱམས་པ་བས་རྒྱང་རིང་ཡུལ་དུ་ལེགས་སོ་ཟེར། ལྟོས་ད་ད་དེ་ཚོ་གི་སྤྱོད་ལམ་དེ་ཚོ། ད་དེ་ནས་མ་ཡོད་རེད། རིམ་པར་ལྟོས་ཤོག་ཨ། ངས་བསྟན་ཡོང་གོ་ད། རེ་ཅི་ཚེ་བསྟན་གོ་ཨ། ད་ལྟོ་དེ་བོད་གངས་ཅན་ལྗོངས་ནས་ཟད། ད་ལྟ་སྦུ་གོག་མཁན་པོ་དེ། དགེ་སློང་དག་གམ་མཁས་རྣམས་ཀྱིས། ཕྱོགས་བཅུ་ད་རེས་ཟས་བཞིན་དུ། རྟག་པར་བྱ། བླང་བྱ། ད་དེ་རིགས་འདུག་རྟག་པར་བྱ་ཡི། དེ་བླང་བྱ། གུས་པར་བྱ་ཡི་བླང་བྱ། ཁོ་རའི་གི་ད་ལྟ་མཁན་པོ་གི་མིང་འདི་ག་ནས་རག་བསྡད་ཡོད་རེད་ཟེར། ཤཱཀྱ་ཐུབ་པའི་ཆོས་ལུགས་ནས་རག་བསྡད་ཡོད་རེད། དགེ་སློང་དག་དང་མཁས་རྣམས་ཀྱིས། གསེར་བྱས་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བར་གུས་ཕྱིར་སྨྲས། ཚིག་འགྲེལ་གྱི་ཚིགས་བཅད་ཅིག་ཡང་ང་ཚོ་འགྲོ་གི་ཡོད་མ་རེད་དེ། ད་དུང་འབྲོག་པ་མང་ཚོགས་ཀྱིས་དབྱར་རྩྭ་དགུན་འབུ་ལ་ག་རེ་ཟ། ང་ཆུང་ཆུང་སྐུ་དུས་经常吃了ཟས་པ་ཡིན་ཟེར་བས་ག་གེ་སུ་身体没什么感觉ཡིན་ན་ཅིག་ལབ་ཅིག་བསྡད་བསྡད་ཀྱི་ཡོད་པ། ང་དཀོན་མཆོག་ཅན་མི་དཀོན་མཆོག་སོང་ཁོང་རང་དཀོན་མཆོག་སོང་སྐད་ཆ་བཤད་ཡོད་འདུག་ལབ་སོང་། ད་དེ་དཀོན་མཆོག་ངོ་ནས་ལབ་སོང་། དེ་བློ་འགྲོ་གི་མི་འདུག་ཐབས་ཤེས་ཡོད་མ་རེད། ད་ལྟ་དཀོན་མཆོག་སོང་སྔ་མ་ཁོང་རང་ད་དེ་ཤེས་མཁན་མང་པོ་ཡོད་རེད། ད་དེ་གནས་ཆེན་པོ་ཤེས་སོང་ཡ། ཁོ་རའི་དོགས་གཅོད་དང་པོ་དེ་སུས་བརྒྱངས་ཡོང་པ་རེད། ཁོ་རའི་དོགས་གཅོད་དེ་སུས་བརྒྱངས་ཡོང་པ་རེད། བོད་གངས་ཅན་ལྗོངས་ཀྱི་མི་མང་གིས་ཁོ་ལ་ཁི་ལ་སེང་གེ་མིང་སུས་སྤྲད་པ་རེད། ད་ལྟ་ཁོ་ཕྱི་རྒྱལ་ལ་ཕར་ཕྱིན་ཡར་ཕྱིན་མར་ཕྱིན་རྒྱ་མི་དེ་ཚོ་ལ་ཅིག་མགོ་སྐོར་ཐུབ་ཡ་དེ་བོད་མང་ཚོགས་ཀྱི་བཀའ་དྲིན་ལ་བརྟེན་གྱི་རེད། ད་བོད་མང་ཚོགས་ཀྱིས་ཁོ་ལ་ཆ་འཇོག་བྱས་ཡོང་དུས་མི་གས་ཞེ་པོ་ཅིག་རེད་བསམ་བྱས་བྱས་ཡར་ལ་དེ་གི་གདེང་འཇོག་བཞག་ཡོང་གི་རེད། ད་དུང་ལས་ཀའི་ག་རེ་རེད། ག་རེ་ཟ་མཚོ་སྔོན་པོ་དང་རེབ་གོང་དེ་ཡར་མར་གྱི་འབྲོག་པ་80%ནས་དགོས་རྒྱུ་བར་དུ་ཨ་ན་བ་ན་དམྱལ་བ་ན་འཇོག་ནི་རེད་ཟེར། ངས་དེ་བསམ་གི་སེམས་ཐག་སྒོར་མོ་གི་རྡོ་ཡིན་བསམ་གི་ཟེར། ད་དེ་འདྲ་བོ་ཅིག་ལབ་བསྡད་འདུག་བ་ཁོ། ད་དུང་ལས་ཀའི། མཚོ་སྔོན་པོ་འདི་ཕར་ཚུར་གི་ད་ལྟ་འགྲོ་བསྡད་དུས་སུ་ད་ང་ཚོ་བོད་ཁ་ཡོང་དེ་དཔེ་ལྟ་ས་རེད། འདི་ཚོ་གི་རྒྱུད་དེ་གི་དངོས་གནས་དྲང་གནས་མཚོ་སྔོན་པོ་དང་དེ་གི་རྒྱུད་དེ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་འབྲོག་ལས་ཀྱི་ཕ་ས་རེད། འབྲོག་ལས་ཀྱི་ཕ་ས་འབྲོག་ལས་ཀྱི་དཔེ་ལྟ་ས་རེད་ཡ། མིག་དཔེ་ལྟ་ས་འདྲ་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྒོ་ཟོག་དེ་ཚོ་གི་མིག་དཔེ་ལྟ་ས་འདྲ་པོ་ཅིག་ཆགས་དུས་ད་འདི་ག་རེ་རེད་ཟེར་དུས་བོད་གངས་ཅན་གྱི་ལྗོངས་དེ་འཚོ་གནས་འབྲོག་པ་ལ་བརྟེན་བསྡད་དུས་འབྲོག་པ་གི་འཚོ་བ་འདི་ལ་ཐབས་སྐྱོ་ཙམ་ཡོད་མ་རེད་ཟེར་ཁོ་དམའ་འབེབས་བཏང་བྱས་བསྡད་དུས་འདུག་བ། ད་ད་ལྟའི་གི་དུས་ཚོད་ལ་རྒྱ་ལ་འདྲ་པོ་ཅིག་འཁྲབ་བྱས་བྱས་རྒྱ་མི་དེ་ཚོའི་སྒང་ནས་དངུལ་ལས་ཚེ་ཟ་ཡ་རག་དེ་དུས་ད་ཁོ་དེ་འདྲས་བཤད་བསྡད་འདུག་བ། ད་དེ། བླ་མའི་བྱམས་སྐྱོང་། དེ། དེ་ད། དཔེ་ཆ་ཞེ་པོ་ཡག་པོ་འདུག་རྒན་རང་ལ་དཔེ་ཆ་ཞེ་པོ་ཡག་པོ་འདུག་ཤིང་འབྲས་རང་ལྟོས་ཨ། དེ་ད་གི་ཟེར་དཀོན་མཆོག་ད་གི་ད་ཡོད་ཡོད་འདུག་ཟེར་གི་འདུག་དེ་འདྲས་ཀྱི་དངོས་གནས་དྲང་གནས་ཀླ་ཀློ། ད་བོད་པ་གི་མང་ཚོགས་རྨོངས་པ་དེ་གས་ལ་དེ་འདྲས་མགོ་སྐོར་དང་། དཀོན་མཆོག་གསུམ་ལྕགས་རྡུང་བྱེད་ས་ལ་ལྕགས་རྡུང་བྱས་དེ་འདྲས་ལེན་བསྡད་ཀྱི་ཡོད་རེད། ད་ལས་ཀ་ཁྲམ་པ་འོ་དེ་ཚོའི་གྲས་དེ་ཚོ་ང་ཚོ་གི་ཁྲམ་པ་དེ་ཚོའི་གྲས་དེ་ཚོ་གི་རྫུན་རྐུབ་བཏུས་དགོས་རེད། ད་ང་ཚོ་གི་གཙོ་རྡོག་རྡོག་ད་དེ་ནས་མར་རིམ་པར་ཏག་ཏག་རེད་ད། གཅིག་གཉིས་བསྟན་བསྟན་ཡག་ཡོད་མ་རེད། ཚོད་ལྟ་དེའི་མཇུག་འབྲས་དེ་གང་འདྲ་ཟིག་རེད་འདུག་ཟེར་ན། དེ་ནས་ཆུང་ཆུང་ཡིན་པའི་གནས་སྐབས་ནས་འབྲུ་རིགས་མ་ཟ་དེ་ནས་ཤ་ཟ་མཁན་གྱི་དེ་ནས་ཕུག་རོན་དེ་ཚོ་དེ་ནས་ཆེན་པོ་ཆགས་ཚར་བའི་གནས་སྐབས་སུ་དེ་ནས་ཁོང་ཁྲོ་ཆེན་པོ་དེ་ནས་གཏུམ་པོ་དེ་ནས་ཁོ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡིན་ན་དེ་ནས་ད་འཛིང་མོ་བྱེད་མཁན་དེ་ནས་ཧ་ཅང་གི་གཤིས་ཀ་དེ་ནས་གྲུང་པོ་གཤིས་ཀ་རྩུབ་པོ་དེ་འདྲའི་ཆགས་དེ་ནས་དེ་ཚོ། ཆུང་ཆུང་ཡིན་པའི་གནས་སྐབས་ནས་ཤ་མ་ཟ་མཁན་གྱི་དེ་ནས་ཕུག་རོན་དེ་ཚོ་དེ་ནས་ཡར་ཆེན་པོ་ཆགས་ཚར་བའི་གནས་སྐབས་ན་དེ་ནས། ད་སྐད་ཆ་དེ་ཉན་ཤོག་ད་སྲོག་ཆགས་དེ་ཚོ་འགྲོ་སྟངས་དངོས་གནས་དྲང་གནས་བྱས་སོང་ན་ཤ་མ་ཟ་མཁན་གྱི་སྲོག་ཆགས་དེ་ཚོ་ཡིན་ན་གཤིས་ཀ་གཏུམ་པོ་མེད་བསྡད་པ། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཕན་ཚུན་བར་དུ་ལ་རྒྱག་རེས་མ་རྒྱག་མཁན་དེ་འདྲ་ཡོད་རེད། ཤ་ཟ་བསྡད་མཁན་དེ་ཚོ་གཤིས་ཀ་གཏུམ་པོ་དེ་འདྲ་ཡོད་རེད། ད་ཡ། ང་ཚོ་གི་ཨ་ནེ་འདྲེ་སེ་འབྲོང་། ནོར། དེ་ཚོ་གི་རིགས་ཀྱི་ཤ་ཟ་གི་ཡོད་རེད་པས། མི་ཚེ་གང་པོར་ཤ་ཟ་ཡོད་མ་རེད་ད་ཁོང་ཚོ། དེ་བས་ཀྱང་ལུག་གི་ཤ་ཟ་བ་མཐོང་མྱོང་ཡོད་པས། གླང་གི་ཤ་ཟ་བ་མཐོང་མྱོང་ཡོད་པས། ད་དེ་ཚོ་གི་ངར་ལུགས་ག་འདྲས་འདུག་གས་དེ་ཁོང་ཚོ་དང་ཆ་རེད་འདུག་བ། དེ་ནི་གཤིས་ཀ་ཧ་ཅང་གི་འཇམ་པོ། དེ་ནི་ཁོ་ཚོ་གི་ནང་ལ་དེ་ནི་རྒྱག་རེས་དེ་འདྲས་མི་དགོས་མཁན་དེ་འདྲས། ནང་ལ་རྒྱག་རེས་མ་དགོས་མཁན་རེད། འཇམ་པོ་སེམས་ཡིན་ན་མར་ཞི་བ་འོ་དེ་འདྲས་ཆགས་འདུག་ཟེར་གི་ཕུག་རོན་ཤ་མ་ཟ་མཁན་ཁོ་ཚོ། ནང་ལ་མཐུན་པོ་ཟེར་ན་ང་ཚོ་སྤྱང་ཀི་གི་སྤྱང་ཚོགས་དེ་ཚོ་ཤ་ཟ་བསྡད་མཁན་གྱི་སྤྱང་ཀི་གི་སྤྱང་ཚོགས་དངོས་གནས་དྲང་གནས་ང་ཚོ་གི་མི་རིགས་གཅིག་གི་ངོ་ཐོག་ནས་བརྩིས་བཏང་ན་དེ་ཚོ་ལ་མིག་དཔེ་ལྟ་དགོས་ཡ་རེད་འདུག་སྤྱང་ཀི་གི་སྤྱང་ཚོགས་དེ་ཚོ་ལ། ག་འདྲས་འདུག་གས་ནང་མཐུན་པོ། དངོས་གནས་དྲང་གནས་ནང་ལོགས་ལ་ཅིག་དགྲ་དྲག་པོ་ཅིག་རེད་ལ། སྤྱང་ཀི་ཆ་ཚང་གི་མཉམ་དུ་ལ་རུབ་བྱས་བྱས་པས། དཀོན་མཆོག་གསུམ་ཕར་དགྲ་དེ་ཚོ་ཕུད་བྱས་བྱས་བྱེད་ཐུབ་འདུག་བ། སོ་སོའི་གི་འཁོར་དེ་ཚོ་ཡག་པོ་ག་འདྲས་བསྐྱངས་ཐུབ་འདུག་ནང་ལོགས་ལ་མཐུན་སྒྲིལ་ག་འདྲས་འདུག་གས་སྤྱང་ཀི་གི་སྤྱང་ཚོགས་དེ་ཚོ་དངོས་གནས་ཡིན་ད། མི་ཚེ་གང་པོ་ལ་ཤ་ཟས་བསྡད་པ་རེད་དེ་ད། རྩྭ་ཟ་མཁན་མ་རེད་ད། སྤྱང་ཀི་གི་སྤྱང་ཚོགས་དེ་ཚོ་དངོས་གནས་དྲང་གནས་འགྲོ་སྟངས་དེ་ཚོ་ག་འདྲས་འདུག་གས། དངོས་གནས་དྲང་གནས་ནང་མཐུན་པོ་ཡོད་རེད་ད། མཐུན་སྒྲིལ་ཕྱི་ལོགས་ཀྱི་དགྲ་བོ་ག་འདྲས་ཅིག་ཐུག་ནས་ལས་ཁོང་ཚོ་གི་མཉམ་རུབ་ཀྱི་ལམ་ཁ་ནས་མཆོང་འགྲོ་གི་འདུག་བ། ཁོང་ཚོ་ནང་ལོགས་ལ་དེ་འདྲས་འཛིང་བསྡད་ཀྱི་མི་འདུག་ད་ང་ཚོ་གི་ཆོས་པ་དགོན་པའི་གི་དཀར་ཟས་རིང་ལུགས་པ་དེ་གས་དང་། ང་ཚོ་གི་རྩྭ་ཟན་སྲོག་ཆགས་དཀར་ཟས་པ། ནོར་དང་། ད་གཡག་དང་གཡག་དེ་ཚོ་ཡིན་ན་རྦད་དེ་དཀར་ཟས་ཡིན་ཟེར་གི་བ་རེད། རྩྭ་ཟན་སྲོག་ཆགས་དེ་གས་རྡུང་བསྡད་ཀྱི་འདུག་བ། ཁོང་ཚོ་ནང་ཁུལ། གླང་དང་གླང་རྡུང་བསྡད་ཀྱི་འདུག་བ། འཛིང་བྱེད་བྱེད། ནང་ལོགས་རྐྱང་རྐྱང་སྡུག་པོ་བརྒྱབ་བསྡད་མཁན་དེ་གས་ག་རེ་རེད་ཟེར། ང་ཚོ་གི་སྲོག་ཆགས་ལ་དཔེ་འདྲ་པོ་ཅིག་བཞག་སོང་ན་ག་རེ་རེད་ཟེར། ང་ཚོ་གི་དཀར་ཟས་རིང་ལུགས་པ་ཡིན་ཟེར་བསྡད་མཁན་ད་ལྟ་དེའི་སྒང་དེ་ལ། རྐྱང་བུ་གི་པར་བཞག་ཀྱོག་ཅིག་སླེབས་སོང་བ། ད་དེ་རྐྱང་བུ་ཞུ་བ་ད་ལྟ་རྐྱང་བུ་གི་པར་འདྲ་པོ་ཞིག་རྐྱང་བུ་གི་པར་དེ་ད་ལྟ་བོད་པ་གི་སྤྱི་ཚོགས་ནང་ལོགས་སྔོན་མ་འདུག་བ་ཞེ་པོ་རྒྱག་པ་རོ། རྐྱང་བུ་གི་པར་དེ་ད་ག་རེ་ཟེར་དུས་དཀར་ཟས་རིང་ལུགས་པ་ཡིན་ཟེར་མཁན་དེ་གས་ཡོད་རེད། ནང་ལོགས་ལ་འཛིང་དགོས་བྱུང་ན་གཏུབ་དགོས་བྱུང་ན་གཏུབ་སེ་རྐྱང་རྐྱང་གཏུབ་དེ་དཀོན་མཆོག་གསུམ། ནང་ལོགས་ལ། ད་ལྟ་དེ་རྩྭ་ཟན་སྲོག་ཆགས་ཟེར་ཡ་དེ་ལ་ཉེས་པ་ག་རེ་ཡོད་བསྡད་པ་ད་དངོས་གནས་དྲང་གནས་ང་ཚོ་གི་རིག་པ་གི་ནུབ་སེ་སྒྲུབ་བྱ་བརྟག་དཔྱད་འདྲ་པོ་ཞིག་བཏང་ཡོང་ན་འདུག་ག་ཡ། ཤ་ཟན་སྲོག་ཆགས་དེ་ཚོ་ག་འདྲས་འདུག་གས། དངོས་གནས་དྲང་གནས་ནང་ཕན་ཚུན་མཐུན་པོ་འཆམ་པོ། ཕྱི་ལོགས་ཀྱི་དགྲ་བོ་བཏུལ་ཐུབ་མཁན། དངོས་གནས། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་གདོང་དམར་བོད་པ་ཚང་ཟེར་སྔོན་མ་དངོས་གནས་དྲང་གནས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡག་གི་སྒྲུང་གཏམ་འདི་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་མ་དར་གྱི་ཡར་སྔོན་དུ་བྱམས་སྙིང་རྗེ་གི་འཁོར་ལོ་དམར་པོ་གི་ཡར་སྔོན་དུ་ག་རེ་ཡོད་རེད། ང་ཚོ་གི་ཤ་ཟ་ཁྲག་འཐུང་བྱས་བསྡད་ཡོད་རེད། ཤ་ཟ་ཁྲག་འཐུང་གི་ལམ་ཁ་ནས་གཙོ་བོ་བཏོན་ཏེ་ད་བར་དུ་བོད་གངས་ཅན་ལྗོངས་ཀྱི་མི་རབས་ཚ་རྒྱུད་ནས་བཅད་བསྡད་པ་དེ་གི་དུས་མཚམས་ནས་བྱས་བྱས་འབྲོག་ལས་ལ་བརྟེན་ཤ་ཟ་ཁྲག་འཐུང་བྱས་བྱས་ཡོང་བསྡད་པ་རེད། དེ་གི་དུས་ཚོད་ལ་རང་གི་འཁོར་མཐུན་པ། ནང་ཁུལ་ལ་མཐུན་སྒྲིལ་ཡོད་བསྡད་པ། ཕྱི་ལོགས་ཀྱི་དགྲ་བོ་རྣམས་ཟིལ་གྱིས་བཏུལ་ཐུབ་པ། དེ་འདྲ་གི་དཔེ་རླབས་ཆེན་གྱི་བོད་ཆེན་པོ་གི་རྒྱལ་རབས། དེ་རེད། བསམ་གྱིས་མ་ཁྱབ་པ། དངོས་གནས་དྲང་གནས་འཛམ་བུ་གླིང་གི་ད་ལྟ་ཨེ་ཤེ་ཡ་གི་སུམ་གཉིས་ས་ཡི་དཀྱིལ་འཁོར་ཙམ་ཞིག་བཟུང་ཐུབ་མཁན། དེ་འདྲ་གི་དཔེ་རླབས་ཆེན་གྱི་རྒྱལ་ཁབ་དེ། དེ་གི་དུས་ཚོད་ལ་ག་རེ་རེད། ཤ་ཟ་ཁྲག་འཐུང་བྱས་བྱས་འཚོ་གནས་བྱེད་དགོས་རེད་མང་ཆེ་ས། དངོས་གནས་ད་ཁྲག་གི་མཆོད་པ་ཕུལ་བྱས་འཚོ་གནས་བྱེད་དགོས་རེད། དེའི་དུས་ཚོད་ལ་ནང་མཐུན་སྒྲིལ་ག་ཚད་ཡོད་རེད། ད་དེའི་ཕྱི་ཉིན་ནས་བཟུང་བྱས་བྱས་ག་རེ་ཟ་ཨ་ནི་ཤ་ཟ་ཁྲག་འཐུང་དེ་ཚོ་ལ་གཅིག་སྡིག་པ་ཡོད་རེད། གཉིས་སྡིག་པ་ཡོད་རེད། དཀར་ཟས་ཡིན་ན་ཅིག་སྤྲད་དགོས་རེད་ཟེར་ཡ་འདྲ་པོ་ཞུ་བ། སེམས་ཅན་ལ་སྙིང་རྗེ་ཡིན་ན་ཅིག་སྒོམ་དགོས་རེད་ཟེར་ཡ་གི་ཚིག་འདྲ་པོ་ཅིག་ཨ་ནི་ཁྲམ་ཚིག་འདྲ་པོ་དེ་མང་པོ་ཅིག་སླེབས་ཡོང་པའི་གི་ཕྱི་ཉིན་དེ་ནས་བཟུང་བྱས་བྱས་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་ག་རེ་རེད་ཟེར་དུས་འོ་ཟེར་ཕྱི་ལོགས་ཀྱི་དགྲ་བོ་ཐུག་དུས་གཉའ་ཞུམ་མཁན། ནང་ལོགས་ཀྱི་སྤུན་ཟླ་ཐུག་དུས་འཛིང་པོ་ཐུག་མཁན། དངོས་གནས་ད་རྒྱལ་བློན་དཔུང་ཐང་གི་ལྕགས་ཐག་དེ་སུས་བཅད་པ་རེད། རྒྱ་གར་གྱི་ཨ་ཅཱ་ར་ཆོས་ལུགས་སྤེལ་མཁན་དེ་ཚོ་གིས་བཅད་པ་རེད་བ། གོས་དམར་པོ་གོན་མཁན་གཉིས་ཁྲིམས་འདི་ལ་པར་རྒྱ་མི་ཁུལ་པར་གྱི་དེ་ཡང་དེ་གཟབ་གཟབ་བྱེད་དགོས་ནི། ངས་ཆ་ཆ་རྐྱང་རེད་ཟེར། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་དཀར་ཟས་རིང་ལུགས་པ་དེ་གས་དང་ད་ལྟ་གཡག་འདྲ་པོ་དེ་ཚོ་དང་དེ་ཚོ་གི་གྲས་དེ་ཚོ་ཆ་ཆ་རྐྱང་། ང་ཚོ་གི་གཡག་ཟེར་བ་ད་ཁྱེད་ཚོ་གི་ནོར་ཟེར། ནོར་ནག་དེ་ཚོ་དང་ད་ལྟ་དཀར་ཟས་རིང་ལུགས་པ་དེ་གས་ཆ་ཆ་རྐྱང་ནང་ལོགས་རྐྱང་རྐྱང་འཛིང་དེ་ག་རེད་འདུག་ནང་ལོགས་ལ་ཕར་གཏོང་ཚུར་གཏོང་ཕར་གཏོང་ཚུར་གཏོང་འདུག་བསྡད་དེ་ག་རེད། ཕྱི་ལོགས་ལ་ག་གེ་ཡོད་མ་རེད། ཕྱི་ལོགས་ཀྱི་དགྲ་བོ་བཏུལ་ཐུབ་མ་རེད། ནང་ལོགས་ལ་མཐུན་སྒྲིལ་ཡོད་མ་རེད། དེ་བས་ཀྱང་དེ་དག་གི་རྒྱུག་ཁྱི་དེ་དག་ཡི་ད་ག་རང་རེད། ནང་ལོགས་ཀྱི་སྤུན་ཟླ་ལ་སྙིང་རྗེ་ཡོད་མ་རེད། ད་དཀོན་མཆོག་རེད་དེ། ཁྱོད་དེ་ཚོ་ག་རེ་ཤོད་ཀྱི་ཡོད་ཟེར། ད་ཁྱེད་ཚོ་གི་ཞེ་པོ་ཅིག་གཙུག་གི་ནོར་བུ་རེད། བླ་མ་ཞེ་པོ་ཅིག་ཡིན་ཟེར་མཁན་དེ་ཚོ་ད་དེ་འདྲས་དེ་འདྲས་ཡོད་རེད་དེ། སྤྱོད་ལམ་དེ་ཚོ་ལ་ལྟ་ཤོད་དང་ངས་རེ་རེ་བྱས་བསྟན་ཡོང་། སྐྱེ་མེད་བྲིས་སྤུ། དེ་ལ་དད་པ་བཟོ་མཁན་དེ་ཁམས་པ་མ་གཏོགས་ཡོད་མ་རེད། དེ་དངོས་གནས་བྱས་ན་བླ་མ་མ་རེད། ཁྲམ་པ་རེད། འཇོམས་པ་རེད། ལྟ་ལོག་རེད། ལྟས་ངན་རེད། སྡང་ཉག་རེད། སངས་རྒྱས་བསྟན་བཤིག་དཀོན་མཆོག་དབུ་འཕང་སྨད་ཟེར་ལ་དགྲ་ཡི་ཞིང་བཅུ་ཚང་ཟེར་ཡ་གི་དེ་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་གི་ད་བསྟན་དགྲ་ངོ་མ་དེ་དེ་རེད། དེ་ཚོ་ཚང་མ་ལ་ཕྱག་འཚལ་དད་པ་ཅིག་རྒྱུན་དུ་གི་དེ་ཁམས་པ་མ་གཏོགས་ཡོད་མ་རེད། བླ་མ་བསྟན། ད་དེ་འབྲུག་ཡུལ་ལ་རེད། དེ་བླུགས་བསྡད་འདུག་བ། རྐང་ཆུ། རྐང་པའི་ཆུ་དེ་ཚོ། ད་སྔོན་མ་སྐྱག་པ་བླུགས་རོ། ད་དེ་ཤག་རྐང་ཆུ་བླུགས་བསྡད་འདུག་བ། དེ་ཤག་བླ་མས་ཡང་རྐང་ཆུ་དེ་ཚོ་བླུགས་བྱས་བྱས། ད་འདུག་སེ་ཡོད་རེད། ད་དེ་ནས་མ་ལ་དངོས་གནས་དྲང་གནས་ཀྱི་ཁྱེད་ཚོ་གི་ཞུ་ཡིན་ཟེར་མཁན་དེ་གས་ལ་དབྱིངས་རྣམ་པ་ཡོད་རེད། བྱས་ཙང་ང་ཚོ་གི་ད་ལྟ་ཐད་གཏོང་བཟོ་ཡག་གི་དམིགས་ཡུལ་ག་རེ་ཡིན་པ། སྐད་ཆ་དེ་བཤད་ཡག་གི་རྒྱུ་མཚན་ག་རེ་ཡིན་པ། ཁྲམ་པ་དེ་ཚོ་གི་རྫུན་རྐུབ་བསྡུ་ཡ། དེ་ཚོ་གི་རྫུན་རྐུབ་འདྲ་པོ་དེ་སྤུས་བྱས་བྱས་ང་ཚོ་སྤྱི་ཚོགས་དེ་གི་ནང་ལོགས་ལ་གནས་བསྡད་ཡོད་དུས་ཙམ་པ་ལ། ང་ཡང་ད་ལྟ་སྤྱི་ཚོགས་དེ་ཚོ་གི་ནང་ལོགས་ལ་འཚོ་གནས་བྱེད་བསྡད་མཁན་གྱི་མི་གཅིག་ཡིན་པའི་གི་ངོ་ཐོག་ནས། སྤྱི་ཚོགས་དེ་གི་ནང་ལོགས་ལ་ཁྲམ་པ་གི་རིགས་དང་རྒྱུན་པ་གི་རིགས་དེ་གི་ཉུང་རུ་འགྲོ་རོགས་བྱས་ན། ང་ཚོ་གི་སྤྱི་ཚོགས་དེ་ལ་ཡར་རྒྱས་ཕྱིན་དགོས་རེད། སྤྱི་ཚོགས་དེ་ཧྲིལ་པོ་དེ་གི་ནང་ལོགས་ལ་ཁྲམ་པ་དང་རྒྱུན་པ་མགོ་སྐོར་བཏང་མཁན་དེ་དག་གི་རིགས་དེ་ཉུང་རུ་ག་ཚད་ཕྱིན་ན་ཡང་ང་ཚོ་གི་སྤྱི་ཚོགས་དེ་རིམ་བཞིན་ཡར་རྒྱས་འགྲོ་གི་རེད། སྤྱི་ཚོགས་རིམ་བཞིན་ཡར་རྒྱས་ཕྱིན་ན་ང་ཡང་སྤྱི་ཚོགས་དེ་གི་ནང་ལོགས་ཀྱི་མི་སྣ་ཡིན་དུས་མཉམ་དུ་ལ་ཡར་རྒྱས་འགྲོ་ཐུབ། ང་ཚོ་གི་སྤྱི་ཚོགས་དེ་གི་ནང་ལོགས་ལ་ཁྲམ་པ་དང་རྒྱུན་པ་གིས་གང་བསྡད་ས་གི་སྤྱི་ཚོགས་ཅིག་ཆགས་ཡོང་དུས་ཙམ་པ་ལ། ང་རང་ཁྲམ་པ་དང་རྒྱུན་པ་དེ་ཚོ་ལ་དད་པ་མེད་ན་ཡང་ག་རེ་རེད་ཟེར་དུས་སྤྱི་ཚོགས་ཀྱི་ཤུགས་རྐྱེན་ཅིག་གིས་དཔག་པའི་གི་ང་ལ་ཡང་སྐྱོན་དེ་སླེབས་ཡོང་གི་རེད། འདུག་སེ་རེད། ཡོང་གི་རེད། ད་དེ་ཏན་ཏན་ཡོང་གི་རེད་དངོས་གནས། ལུང་པ་ཆུས་ཁྱེར་བྱས་རྡོ་ལེབ་སྐམ་པོ་ལས་ཀྱི་མ་རེད་བ། ཇག་པ་གི་གྲོང་ཚོ་གཅིག་གི་ནང་ལོགས་ལ་ཨ་ནི་མི་གཅིག་གཅིག་པོ་ཇག་པས་མ་འཇུག་པ་ལ་ལས་ཀྱི་མ་རེད་བ། ཚང་མ་ལ་བཅོམ་རེད། ཇག་པ་ཆགས་འགྲོ་གི་རེད་དེ། དེ་འདྲས་ཀྱི་དཔེ་ལྟར་ཁྲམ་པ་དེ་ཚོ་ད་ཏག་ཏག་རེད། ད་དེ་ཚོ་གི་དེ་ཚོ་བསྟན་ཡོང་ན་དཔེ་ཧང་སང་ཡ་རེད། ད་ཁོང་ཚོ་ག་ལེ་ག་ལེ་རྗེས་མ་དྲང་ས་རག་ས་མ་རེད་པ་ད། དེ་ཚོ་གི་རིགས། ཡ་རེད་མ་རེད། སྤྱོད་པ་གི་ཤེས་སི་ད་སྤྱོད་པ་གི་ག་ལེ་ག་ལེ་ཧ་གོ་ཡོང་གི་རེད་བ། སྤྱོད་པ་དངོས་གནས་ཧ་གོ་ ཁ་མཁས་པོ་ཤེས་སུས་ཤེས་ཤེས་གི་རེད་བ། ཁོང་ཚོ་གི་ད་ལྟ་ལས་ཡོང་ད་རྒན་ཅི་རེད་ཟེར་ན་ད་མ་སོ་སོ་རིག་ཡས་མེད་པ་ཅི་རེད་ཟེར་ན་ད་ཞུ་འཇུ་ཟེར་གི་ད། རེད། སྔོན་མ་ཡིན་ན་ང་ཚོ་ག་རེ་ཡུལ་ལུང་ཆུང་ཆུང་གཅིག་གི་ནང་ལོགས་ལ་བླ་མ་གི་མིང་འདྲ་པོ་ཅིག་དང་གཅིག་ཐོབ་ཡོང་དུས་ཙམ་པ་ལ་ཡུལ་ལུང་ཆུང་ཆུང་གཅིག་གི་ནང་ལོགས་ལ་ཡར་མིང་ཅིག་རག་ཡོང་དུས་ཙམ་པ་ལ་ཚང་མ་ལོག་གི་སྐྱབས་སུ་མཆི་ཟེར་བསྡད་དེ། ད་ད་ལྟའི་གི་དུས་ཚོད་ལ་འཛམ་གླིང་དྲ་རྒྱ་གི་སྤྱི་ཚོགས་ཆགས་བསྡད་ཡོད་རེད། ང་ཚོ་གི་ཞིང་ཁམས་མིག་མཐོང་དགོས་པ་མ་རེད་དེ། ད་ང་ལྷ་ས་ལ་བསྡད་བྱས་བྱས་འཛམ་བུ་གླིང་ལྟ་ཡ་ཡོད་རེད། སྤྱི་ཚོགས་འགྲོ་སྟངས་དེ་ཚོ་ལ་ལྟ་ཡོང་བསྡད་དུས་ཙམ་པ་ལ་ཁོང་ཚོ་གི་བྱ་བ་ལས་ཀ་ལས་སྟངས་དེ་ཚོ་བརྙན་དང་དེ་ཚོ་གི་ལམ་ཁ་ནས་མར་བསྒྱུར་ཡོང་དགོས་པ་རེད་ད། གཞན་ལུང་པ་ཆུང་ཆུང་དེ་ཚོའི་ནང་ལོགས་སྔོན་མ་བླུགས་པ་ཡིན་པ་ཡ། ནམ་མཁའ་རྒྱལ་མཚན་གྱི་སྐྱག་པ། ཤུ། པོ་ཡིན་ན་ཅིག་ཟ་གི་ཡོད་རེད་ཟེར། སྐྱག་པ་དེ་ཚོ་ཁའི་ནང་ལོགས་ལ་བླུག་ཡག་གི་ལུགས་སྲོལ་བྱུང་བ་ཡིན་པ། དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆབ་གསང་རིལ་བུ་རེད་ཟེར། གཅིན་པ་དེ་ཚོ་སྐྱག་གཅིན་ཁའི་ནང་ལོགས་ལ་བླུག་ཡག་གི་བླ་རྒན་དེ་ཚོ་གི་ལས་ཀ་ལེན་པ་རེད་བ། ད་ད་ལྟ་འཛམ་གླིང་དྲ་རྒྱ་གི་སྤྱི་ཚོགས་ཆགས་ཀྱི་སྐྱག་པ་ཟེར་ཡ་དེ་འཛམ་བུ་གླིང་སྤྱིར་གྱི་སྒང་ལ་ང་ཚོ་གི་ལྟ་ཡོང་དུས་མི་ཚང་མ་ལོག་གི་བཙོག་པ་བརྩིས་བསྡད་ཡ་ཅིག་དང་སྐྱག་པ་ཟ་མ་ལོག་ཡ་ཅིག་ལ་བརྩིས་བསྡད་ཡ་ཅིག་འདི་འདྲ་པོ་གི་འདུ་ཤེས་དེ་འཛམ་བུ་གླིང་སྤྱིར་གྱི་སྒང་ལ་ཡོད་དེ་དུས་མི་ཟས་དང་སྐྱག་པ་ཟེར་ཡ་དེ་ལོགས་ཀ་དབྱེ་རུ་ཡོང་གི་རེད། ཡིན་ཡ་དེ་ཟས་ནས་སྐྱག་པ་ལ་གྱུར་པ་རེད་དེ། ད་དེ་ལ་ཡང་གཅིག་གི་རིག་པ་ར་བ་ཞིག་བཏང་ཅིག་ག་རེ་ཟ། ཟས་ཡིན་ན་སྐྱག་པ་ཡིན་པས་ཁྱབ་པར་ཐལ་ཡིན་ན་ཅིག་ལབ་ག་བྱེད་ཀྱི་འདུག་བ། ཟས་ཡིན་ན་ག་རེ་ཟ་སྐྱག་པ་ཡིན་པས་ཀྱི་ཁྱབ་པར་ཐལ་ཡིན་ན། ཨ་ནི་ཟོ་ཤོག་ཟེར་ཁྱོད་སྐྱག་པ་ཟ་གི་ཡོད་ན། ཇོ་རོང་པོ་ང་མི་ཟས་ཟ་གི་ཡོད་ཟེར་སྐྱག་པ་ཟ་གི་མ་རེད། ཁོང་ཚོ་གི་སྐྱག་པ་ཟོས་ཤིག་ཟེར་དྲི་མ་ཁུར་ནུས་གི་མ་རེད་མ། སྐྱག་པ་ཟ་རྒྱུ་ཕ་ཡོད། སྙིང་རྗེ་ད་ལྟ་དེ་ཡོ་ཅག་དཔེ་དེ་ཅི་ཅི་འདྲ་དེ་ཆག་ད་ཟ་གི་རེད། སྙིང་རྗེ་ཁོང་ཚོ་གོ་ཐུབ་ཡོད་མ་རེད། ཅིག་རྟགས་གསལ་ཟེར་ཞུ་བཏང་པའི་ཁུལ་རེད། ད་རིག་པ་ཞུ་བཏང་པའི་ཁུལ་རེད། ག་རེ་ཟ། ཁ་སང་དགོང་དག་ཅི་ཅིག་ཡོང་ཚེ་ག་རེ་ཟ། ཨ་ནི་སྐྱག་པ་ལ་ཟ་མ་ཁོ་རེད། ཨ་བུ་ལོ་ཀ་ཁོ་རེད། ཨ་བུ་ལོ་ཀ་སྐྱག་པ་ཡིན་ད་ཅིག་ཅིག་བསྟན་ཟེར་ཅིག་བསྟན་མི་འདུག་ག་རེ་རེད་ད། ག་རེ་བསྟན། སྒོར་མོ་ཁུར་ཟེར་ག་དེ་ཡང་བསྟན་ཅིག་ད། སྒོར་མོ་ཁུར་ཟེར་ཉན་དེ་ཨེ། ཨོ། ངས་བསྟན་ཡོང་གོ་ཨ། ཁྱེད་འདྲ་རང་ཡག་པོ་འདུག་ཨ། དཀོན་མཆོག་གསུམ་འདི་འདྲ་མི་འདྲ་འདུག་ཅང་ལ་མ་ཁྱེད་རང་གཉིས་སྐད་ཆ་ཆོ་མི་ཅིག་ཅང་བཤད་ཀྱི་འདུག་དངོས་གནས། ངས་བསྟན་ཡོང་གོ་ཨ། སྐད་ཆ་ཉན་རིན་མེད་སྐད་ཆ་ཅང་བཤད་ཀྱི་འདུག་ངས་བསྟན་ཡོང་གོ་ཨ། ཡིན་ན་ཅི་དུ་རུ་དེ་མ་ལྟ་དགོས་འདུག་སོ་ར་ཡོད་དེ་དངོས་ཡོད་གནས་ཚུལ་དེ་རེད་ད། ཟུར་གཅིག་གཏོང་ཡོད་དུས་ཆ་ཚང་དེ་རེད་ཟེར་ཏེ་དངོས་གནས་དྲང་ལྐུགས་རྟགས་རེད། ཟུར་དེ་ཚིག་གི་མི་འདུག་ད་མ་རེད་ད་མ་རེད། ཟུར་དེ་ལེགས་མཐོང་དཀོན་མཆོག་མ་རེད་ད། ངས་བསྟན་ཡོང་གོ་ཨ། ད་ཚང་མ་ལོ་ཁྱེད་ཚོ་ན་ཅིག་ཞུ་འཇུ་མ་གཞི་ཁོང་ནི་ཅིག་ཡིད་ཆེས་ཡག་ཅིག་ཐ་བན་སོ་ད་མ་ ཡག་པོ་མི་འདུག 他本人说的嘛。ཨ་ལེ་ཁོ་ཨ་ངས་ད་དོ་ལེ་ག་དེ་བསྟན་ཡོང་གོ་ཨ། ངས་ཁྱེད་ཚོ་ལ་གཙང་པ་ཤོར་རེད་དེ་ལྟོས་ཨ། དེ་སྐད་འདྲ་པོ་དེ་གཙང་སྐད་འདྲ་པོ་ཞིག་བརྒྱབ་བསྡད་ཀྱི་འདུག་ད་ཤིན་ཏུ་ཧ་གོ་ས་རེད། གཙང་སྐད་ཧ་གོ་ས་རེད་ཁོས། ངས་ཡ་ད་བྱེད་ན་བྱེད་ན་དེ་ཁྱོད་ཚོ་བྱེད་པ། དངོས་གནས་པའི་ཀ་ཕིང་མོ་ཟི་ལ་བྱེད་པ། དེ་མ་ད་བསོད་ནམས་ས་ལ་བྱེད་དེ་ཡ་དེ་ཚོ་ཁོས་དེ་གས་མ་གནང་མི་འདུག་ཐུགས་རྗེ་ཆེ་ལབ་གང་ཨོ། དེ་འདྲས་ཞིག་བྱེད་ན། དངོས་གནས་བསོད་ནམས་སྐྱོན་ཐོག་ལ་དཀོན་མཆོག་དེ་མོ་ཙི་ཕུལ་བྱས་བསོད་ནམས་ས་ལ་སྐྱོན་ཐོག་ལ་ད་ཁྱོད། ངས་ཡ་ད་བྱེད་ན་བྱེད་ན་དེ་ཁྱོད་ཚོ་བྱེད་པ། མོ་ཙི་དེ་ག་ཕིང་ལ། ཕིང་མོ་ཙི་ལ་བྱེད་པ། དེ་མ་ད། ད་དེ་སངས་རྒྱས་ཆོས་ཀྱི་སྐྱོན་རེད། ད་ཆོས་བྱེད་མཁན་གྱི་སྐྱོན་རེད། ད་ཟེར་རྒྱུ་མ་རེད། སངས་རྒྱས་ཆོས་མི་ཆོས་ཟེར་ཡ་སྐྱོན་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལ་སྐྱོན་ཡང་ཡོད་མ་རེད། དགེ་ཡང་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་གི་ཆོས་ཟེར་ཡ་དེ་ཚོ་སངས་རྒྱས་ནི་ཤི་ཚར་བ་རེད། ཆོས་དེ་ག་རེ་རེད་ཟེར་སངས་རྒྱས་ཀྱི་གསུང་རེད་ཟེར་ཡ་གི་བཀའ་དང་བསྟན་བཅོས་འདྲ་པོ་ཅིག་ཡར་རྩིས་བཞག་ཆོག་དེ་གས་རེད། དེ་གས་ལ་ནི་ཁོང་ཚོ་ད་ག་བཞག་ན་ག་གེ་ཡོད་མ་རེད། ཁོང་ཚོར་ཕན་པ་ཡང་ཡོད་མ་རེད། གནོད་པ་ཡང་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཟེར་སྐུ་དེ་གི་ལ་ཟིག་ཡོད་མ་རེད། ག་རེ་ཟེར། རེད་ཟེར་དུས་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་ཁོ་རང་གཅིག་པོ་གི་སངས་རྒྱས་ཆོས་ལུགས་ཟེར་ཡ་གི་ཐ་སྙད་འདི་གས་ནུས་པ་འདོན་ཐུབ་ཀྱི་མ་རེད་ལ་ནི། ཆོས་ལུགས་ཀྱི་དཔེ་ཆ་རྩིས་བཞག་ཆོག་དེ་གས་ཁོ་རང་གཅིག་པོ་གིས་ནུས་པ་འདོན་ཐུབ་ཀྱི་མ་རེད། ནུས་པ་དེ་ག་རེ་འདོན་དགོས་པ་རེད་ཟེར། དེ་བྱེད་མཁན་གྱི་མི་གིས་ནུས་པ་འདོན་དགོས་པ་རེད། འོ། དེ་བྱེད་ཀྱིན་བྱེད་ཀྱིན་ལ་སྡུག་རུ་སྡུག་རུ་མི་དེ་དེའི་ནང་ལོགས་ལ་ཚོགས་པ་དེ་གི་ནང་ལོགས་ལ་ཞུགས་པ་ད་ག་མི་དེ་སྡུག་རུ་སྡུག་རུ་སྡུག་རུ་བཀྲ་མ་ཤིས་ཚ་རུ་ཚ་རུ་ཚ་རུ་འགྲོ། ཕལ་ཆེར་རིག་གནས་འདི་གི་ནང་ལོགས་དེ་ལ་ག་རེ་ཟེར་མི་དང་མཐུན་གྱི་ཡོད་མ་རེད་ད། མང་ཆེ་ས་ཅིག་100་ཐམ་པ་ཙམ་ཅིག་ཡར་བཏང་པའི་གི་གཞུག་གུ་དེ་རེད་བ། 100་ཐམ་པ་ཙམ་ཅིག་མི་100་ཐམ་པ་དེ་གི་ནང་ལོགས་ལ་ཡར་ཞུགས་སོང་ན། འོ་ཟེར། 70 80་ཅིག་ཡག་ག་བྱས་ཨ་ནི་30་ཙམ་ཅིག་སྡུག་པ་འདོན་ཡོང་པ་ལ་སྐྱོན་ཡོད་མ་རེད། ག་རེ། དེ་འཇིག་རྟེན་ཆོས་ཉིད་རེད། ཚང་མ་ལོ་ཡག་པོ་ཡོང་སྲིད་གི་མ་རེད། ཡག་སྡུག་ཟེར་ཡ་དེ་ཡོང་ཆོག་གི་རེད། ཡིན་ན་ཡང་རིག་གཞུང་དེ་གི་ནང་ལོགས་ལ་ཡར་འཛུལ་ཚར་བའི་གི་རྗེས་ལ་དེའི་ཚོགས་སྡེ་དེ་དང་དེ་གི་ནང་ལོགས་ལ་ཡར་འཛུལ་བྱས་དེ་གི་རྗེས་འཇུག་ཡིན་ཟེར་མཁན་ནང་ལོགས་ནས་མི་80་ནས་90་བར་དུ་དཔེ་ཁྲམ་པ་འདྲ་པོ་ད་དེ་འདྲས་འདོན་ཡོང་ན། ཕལ་ཆེར་ཁོ་ལ་སྐྱོན་ཅིག་ཡོད་པའི་རྟགས་རེད་ད། ཁོ་ག་རེ་རེད་ཟེར་དུས་ཁོའི་ཚིག་དེ་ཚོ་ལ་སྐྱོན་ཡོད་རེད་ཟེར་གོ་མ་རེད། བྱམས་སྙིང་རྗེ་ཆེ་བོ་རེད། འཛམ་བུ་གླིང་ཞི་བདེ་ཡོང་བ་ཤོག་ཟེར་ཡག་གི་ཚིག་དེ་ཚོ་སྙན་པོ་ཡོད་རེད། ཡིན་ན་ཡང་ཚིག་དེ་ཚོ་དང་ཨ་ནི་མི་གི་གཤིས་ཀ་ཆེ་བོ་རེད། མི་གི་བསམ་བློ་དེ་ཚོ་མཐུན་གི་ཡོད་མ་རེད། ཁོ་སྙན་པོ་ཡོད་ན་ལས། དེ་སངས་རྒྱས་ཀྱི་ཆོས་ཀྱི་སྐྱོན་རེད་དམ་མི་དེ་གི་སྐྱོན་རེད་དམ་ཡིན་ན་ཅིག་བཤད་བསྡད་ཀྱི་འདུག་གང་ཟག་དང་ཆོས་ཡིན་ན་ཅིག་ཁྱེད་ཚོ་ངས་ལབ་གི་ཡོད། ནམ་རྒྱུན་ནས་དཀོན་མཆོག་གསུམ་པགས་པ་རློན་པ་དང་ཆ་བ་རེད། ཆོས་པ་ཟེར་ཡ་དེ་པགས་པ་རློན་པ་དང་ཆ་རེད་ཤག་ཆོས་ལུགས་པ་ཟེར་ཡ་དེ། འོ། རྡོ་ཁབ་ལེན་དང་ཆ་རེད་ཤག་རྡོ་ཁབ་ལེན་ཟེར་ཡ་ཞུ་བ། རྡོ་ཁབ་ལེན་ཟེར་ཡ་དེ་གས་ག་རེ་འཇགས་ཡོང་གི་རེད་ཟེར་དུས་དེ་ནས་མར་ཏོག་ཙམ་འདྲེས་འགྲོ་དུས་ཙམ་པ་ལ་ཁོ་དེ་ནས་མར་ལྕགས་དེ་གས་ཆ་ཚང་འཇགས་ཡོང་གི་རེད། གཞན་པའི་ཛར་མ་རུ་ཅི་ཡང་འཇགས་ཡོད་མ་རེད་ཁོ། ཆོས་ལུགས་པ་ཟེར་ཡ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཡག་ག་དེ་ཆ་ཚང་འཇགས་འགྲོ་གི་རེད། ག་རེ་རེད་ཟེར། ཨོ་ཟེར་མི་གཅིག་གིས་ཡག་པོ་ར་ཅིག་ཅིག་བྱུང་ཅིག་བྱས་སོང་ན་ག་རེ་རེད། ལམ་སང་ཆོས་ལུགས་ཀྱི་ནང་ལོགས་དེ་བ་ལ་ཞུགས་བསྡད་ཀྱོག་གི་མི་ར་བོ་ཅིག་ཅིག་ཡང་ཅིག་ཡག་ག་ར་ཅིག་ཅིག་དོན་སོང་ག་རེ་ཆོས་ཀྱི་བཀའ་དྲིན་རེད་ད་ཟེར། ཁོ་ཆོས་བྱས་ཙང་བྱས་པ་རེད་ད་ཟེར། ཇོ་རིན་པོ་ཁོ་ཆོས་བྱས་ཙང་བྱས་པ་རེད་ད་ཟེར། ད་གང་དངོས་གནས་བྱས་ནས་མི་གཅིག་གིས་དཔེ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལམ་འགྲོ་འདྲ་པོ་མ་རྒྱུག་པ་བྱས་དཀའ་ལས་ག་ཚད་བརྒྱབ་ནས་ལས་ལམ་འགྲོ་འདྲ་པོ་མ་འཇུག་པ་ད་ཅིག་ལས་ཚེ་ཅིག་བྱུང་སོང་ག་རེ་ལབ་བསྡད་ཀྱི་རེད། ཟེར་ད་དེ་ཆོས་མ་བྱས་ཙང་བྱས་པ་རེད་ད་ཟེར་ཁོ། ཆོས་མ་བྱས་ཙང་། འདི་འདྲ་པོ་ཅིག་ལབ་ཡོང་གི་རེད། དེ་ལས་འབྲས་ཡག་པོ་ཁོང་ཚོ་ལ་ཁ་གཡར་ས་ལོ་ངོ་2000་ལྷག་ཙམ་ཅིག་གི་ནང་ལོགས་ལ་ཁ་གཡར་ས་མང་པོ་བཟོས་བཞག་རེད། ད་དུང་ག་རེ་བཤད་ཀྱི་རེད་ཟེར་དུས་ད་མི་གཅིག་གིས་ཨའོ་ཟེར། ཆོས་ལུགས་དེ་ལ་དད་པ་དྲག་པོ་བྱེད་ཤག་ཉི་མ་ནམ་གང་ལ་རྦད་དེ་ཕྱག་དྲག་པོ་འཚལ་ཅིག་སངས་རྒྱས་ཟེར་ཡ་དེ་ལ་རེ་བ་བཅོལ་བྱས་བསྡད་བྱས། ཨ་ནི་ཡིན་ནའི་ལས་ཀྱི་ཁོ་ལམ་འགྲོ་དྲག་པོ་མ་ཐུབ་པ་དང་བཀྲ་མ་ཤིས་པ་དང་ཁ་མ་གྲགས་པ་དང་དེ་འདྲའི་དྲག་པོ་ཅིག་མང་པོ་ཡོང་དེ། ཨང་ཟེར་ད་རེས་དེ་ཁོས་ཡག་པོ་བྱས་སོང་དེ་དང་སྐྱེ་བ་སྔོན་མ་དེ་ཡང་ཁོ་ཡི་གེ་ག་རེ་ཟ་སྡུག་པ་བྱས་པའི་གི་ལས་འབྲས་ཡིན་ན་ཅིག་རེད་ད། ད་མི་གཅིག་ལྟོགས་རེ་གཉིས་ཚད་བྱས་བྱས་དཀོན་མཆོག་གསུམ་རྐུ་ཇག་ཁྲམ་གསུམ་པའི་ལྟོགས་རེ་གཉིས་ཚད་བྱས་བྱས་ཡང་ཁོ་ལ་ཀླད་ཚད་ཅིག་ཅིག་དེ་བ་གྲུབ་འབྲས་འདྲ་པོ་ཅིག་ཀླད་ཚད་ཐོན་ཡོང་ན་ག་རེ་ཤེས་ཀྱི་རེད། ཨོ་དེ་དེ་མ་རེད་ད། ག་རེ་རེད། ད་རེས་དེ་ཁོས་སྡུག་པོ་བྱས་པ་རེད་ད། ད་སྐྱེ་བ་སྔོན་མ་དེ་ལ་ཚོགས་བསགས་ཀྱང་ཀླད་ཚད་བསྡད་ཡོད་རེད། ཨ་ནི་སྡིག་ཅན་དམྱལ་བར་འགྲོ་དུས་ཀྱང་བསོད་ནམས་མེ་ལྟར་འབར་ཟེར་གྱི་ཡོད་རེད། དེ་འདྲ་པོ་ཞིག་རེད་ད། ཨ་ནི་ཁོ་གཞུག་གུ་ད་ཐ་ཤི་ཡོད་ཐ་ཤི། གཞུག་གུ་དམྱལ་བ་རྒྱག་གི་རེད་ད། གཞུག་གུ་དེ་དམྱལ་བ་རྒྱག་གི་རེད་ད། ད་ཡག་ག་དེ། གཞུག་གུ་སུ་གང་མཐོང་གི་མ་རེད། ཡིན་སོང་གཞུག་གུ་མཐོང་ཡ་ཡོད་མ་རེད། སྔོན་མ་ཨ་ནི་ཁོ་དེ་བྱས་པ་རེད་ཟེར་ན་སྔོན་མ་སུ་གང་ཅིག་ཧ་གོ་གི་ཡོད་མ་རེད། ད་དེ་ཡིན་དུས་སྐྱེ་བ་སྔོན་མ་ལ་བྱས་པ་རེད་ད། སྐྱེ་བ་ཕྱི་མ་ལ་མྱང་གི་རེད་ད་ཟེར་ཡ་འདྲ་ཁ་ཡག་ས་མཐོང་ས་མེད་པ་རིག་ས་མེད་པ། ཡི་གེ་ནང་ལ། རྫུན་ཁུར་ལྐུགས་པའི་མི་རྫུན་འདི་རྫུན་ད། ཁོ་ད་རེས་དེ་ཡག་པོ་བྱུང་མ་སོང་དེ་ཚོ་ཟ་བྱ་བ་དེ་འདྲ་པོ་ཞིག་ལབ་ཅིག་ཐམས་ཅད་དེ་རེད་ད། ད་ཆོས་ལུགས་ཀྱི་ནང་ལོགས་དེ་བ་ནས་མི་རེ་གཅིག་གིས་གཅིག་འདྲ་མ་འདྲ་གཅིག་ལེན་ཡོང་ན་ག་རེ་ལབ་གི་རེད་ཟེར་དུས་སྡུག་པ་གཅིག་ལེན་ཤོད་ན་ཁོ་དེ་ཆོས་ཀྱི་སྐྱོན་མ་རེད་ད། གང་ཟག་གི་སྐྱོན་རེད་ད། ཁོ་ཆོས་ལུགས་བྱེད་ཉན་རོགས། ཆོས་ལུགས་ཟེར་ཡ་དེ་ག་རེ་རེད། གང་ཟག་སྒང་ལ་གནས་བསྡད་ཡོད་རེད། ཆོས་ཟེར་ཡ་དེ་གང་ཟག་སྒང་ལ་གནས་བསྡད་ཡོད་རེད་མ་གཞི་ཆོས་ཟེར་བྱ་སྐོར་དེ་བ་ལ་གཅིག་རྡོག་རྡོག་ཅིག་མེད་པ་ཡ། མི་གི་སྒང་ལ་གནས་བསྡད་ཡོད་རེད། དེ་མི་དེ་བཀྲ་མ་ཤིས་ཚ་རུ་ཚ་རུ་ཕྱིན་ན་སྐད་ཡོང་གི་ཡོད་མ་རེད། དེ་ཆོས་ཡག་པོ་ག་ཚད་ཡོད་ཟེར་ནས་ལས་ཕན་ཐོགས་ཀྱི་མ་རེད། ང་ཚོ་རིག་གནས་གཅིག་དེ་ནས་མར་ལ་གླེང་ཡོང་དུས་ཙམ་པ་ལ་ཨོ་ཟེར་གསོ་བ་རིག་པ་ཟེར་ཡ་དེ་དཔེ་མི་སྲིད་པ་ཅིག་རེད་ད། མི་ན་བ་གནས་པར་བྱ་བ་ན་བ་གསོ་བར་བྱ་བའི་གི་རིག་གཞུང་དཔེ་མི་སྲིད་པ་ཅིག་དེ་བས་ཀྱང་བོད་ལུགས་ཀྱི་གསོ་བ་རིག་པ་ཟེར་ཡ་དེ་དཔེ་མི་སྲིད་པ་ཅིག་རེད་ད་ཟེར་སྐད་ཆ་བཤད་ཡོང་ངོ་། ཡིན་ན་ཡང་གསོ་བ་རིག་པ་དེ་ལ་བརྟེན་པའི་གི་ནད་པ་རྦད་དེ་ཇེ་སྡུག་ཇེ་སྡུག་ན་ཚ་སྡུག་རུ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 ་དཀོན་མཆོག་གསུམ་ནད་པ་ཅིག་སྐྱེ་མ་ཐུབ་ཁོ་ཡག་པོ་རེད་ཟེར་ནས་ཕན་ཐོགས་མ་རེད་ཡ། ཁོ་ནད་པ་སྐྱེ་དགོས་རེད་བ་ཁོ། གསོ་བ་རིག་པ་དེ་མི་ན་བ་གནས་པར་བྱ་བ་ན་བ་གསོ་བར་བྱ་ཡ། བཅོས་ཐུབ་མ་རེད། མི་ན་བར་གནས་པར་བྱེད་ཡག་གི་ལམ་བསྟན་བཞག་ཡོད་རེད། ན་བ་དེ་གསོ་བར་བྱེད་ཡག་གི་གྲུབ་ཆ་ཅིག་ཡིན་ཟེར་བཤད་ཡོད་རེད། དེ་གས་ཁོ་ཡག་པོ་རེད་ཟེར་བཤད་ཡོད་རེད། ཡིན་ན་ལས་ནད་པ་སྡུག་རུ་སྡུག་རུ་རྐྱང་རྐྱང་འགྲོ་གི་རེད་ན་ཚ། ནད་པ་དེ་ཚད་ཡག་རྐྱང་ནས་ལས་ན་ཚ་སྡུག་རུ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 ་འགྲོ་དུས་གལ་ཏེ་ཁོ་ཡག་པོ་ཡིན་ཟེར་བཤད་མ་ཤེས་ཟེར་གལ་ཡོད་མ་རེད། ད་ཆོས་ལུགས་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཉོན་མོངས་དུག་གསུམ་གྱི་ག་རེ་ཟ་གཉེན་པོ་ལ་ཡིན་ན་ཅིག་ཕྱིན་མི་ཡག་པོ་བཟོ་ཡག་གི་ཅིག་ཞེ་པོ་ཡིན་ཟེར་བ་རེད། ད་འདི་གི་ནང་ལོགས་ལ་མི་ག་ཚད་ཡར་བཅུག་ཡོང་ནས་ལས་ཀ་ཡར་འཛུལ་ཡོང་ནས་འདི་ག་གཅིག་ལས་གཅིག་སྡུག་ཙམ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 ་ཐོན་ཡོང་དུས་ཙམ་པ་ལ། ད་ཆོས་ཁོ་ཡག་པོ་ཞེ་པོ་ཅིག་ཡིན་ཟེར་ནས་ཆོས་ད་ག་གི་ཡག་པོ་ཡིན་ཟེར་བ་རེད་ད་རྡོག་རྡོག་ག་གི་ཡག་པོ་ཡིན་ཟེར་བ་རེད་ད་རྡོག་རྡོག་ཆོས་ཟེར་ཡ་དེ། ད་ལྟ་ཡ་ཡོད་མ་རེད། གྲུབ་འབྲས་འདྲ་བོ་ཡོད་མ་རེད། ད་སྐྱེ་སེ་སེ་སེ་ད། ང་ཚོ་ད་སྐད་རང་ཚོ་བདེན་ཚོ་ཇེ་སྡུག་སྡུག་འགྲོ་ད། སྐད་ཆ་བདེན་པ་བཤད་ན་ང་ཚོ་བསྟན་ཡ་ཅིག་དགོས་ཀྱི་རེད་བ་ཡ། དགོས་རེད་ད། དེ་བྱས་བྱས་དེ་བྱུང་འདུག་བ་ཟེར། དཔེར་ཆ་བཞག་ངས་ད་གིན་ལབ་པ་ད་ཆ་རེད། ད་ད་ལྟ་ལྟོས་ཡོད་ད་ཡ། དགོན་སྡེ་དང་ཚོགས་སྡེ་ཁག་དེ་གའི་ནང་ལོགས་ལ། དཀོན་མཆོག་གསུམ་རབ་བྱེད་དེ་གའི་སྒོ་ལ་གཅིག་ལྟ་ག་རྒྱུག་ད་དེ་ནས་མར་ལ་ལྟ་ག་རྒྱུག་རེ་གཅིག་རེ་གཉིས་རེ་དེ་འདྲའི་ད་ག་རེ་ཟེར་དུས་ཙམ་པ་ལ་འདྲ་པོ་ཅིག་དྲང་བདེན་འདྲ་པོ་བཤད་ཐུབ་མཁན་ད་དེ་འདྲའི་གི་མི་རེ་གཅིག་རེ་གཉིས་ཡོད་རེད། དེ་རེད་མ་གཞི་མང་ཆེ་ས་ཅིག་ཁྲམ་པ་འཁྲབ་བསྡད་མཁན་ད་ཉི་མ་སྐྱེལ་བསྡད་མཁན་རྐྱང་རྐྱང་ཡིན་པ་ཡ། ཇོ་རོང་པོ་ཡིན། ད་ཚོགས་སྡེ་དེ་ཚོའི་ནང་ལོགས་ང་ཚོས་མཐོང་རྒྱུ་ཡིན། དང་པོ་ནས་ཁྱིམ་ཚང་གི་གྲྭ་པ་ལ་ཡར་བཏང་ཡོང་དུས་ནས་སྐད་ཆ་ཅིག་ཡོད་པ་སློབ་གསོ་ཅིག་ཀྱེ་གྲྭ་པ་རྒྱུ་དང་འཚོ་བ་ལས་ཚོ་ཅིག་དཀའ་ངལ་འཕྲད་གི་མ་རེད་ཟེར་ཡ་ཅིག་རང་མི་ཚེ་སྐོར་མྱོང་གི་མ་རེད་ལ་ར། མི་ཚེ་ལ་མྱང་གི་མ་རེད་ཟེར་ཡ་ཅིག་སྐད་ཆ་དེ་གི་སློབ་གསོ་དེ་ལ་བརྟེན་བྱས་འགྲོ་བསྡད་ཀྱི་ཡོད་མང་ཆེ་ས་ཅིག་མྱོང་གི་ད་ངས་མྱོང་གི་ད། དངོས་གནས་ཡིན་ང་ཚོ་དེ་ཡང་། ད་རང་ཞིང་ཚོགས་ནང་འགྲོ་དེ་ཡག་པོ་རེད་བསམ་མ་རེད་ད། ཁྱོད་གྲྭ་པ་ཡར་རྒྱུགས་གཏོང་དུ་ཁྱོད་དེ་ནས་ཁྱོད་རྒན་པ་བསྡད་དེ་ཁྱོད་ད། ད་ལི་ཡོང་གི་མ་རེད། ག་རེ་ཟེར་དེ་གང་ཟག་གི་སྐྱོན་རེད་ཟེར། དུ་སེ་བཤད་ཡ་ཡོད་མ་རེད། གང་ཟག་ཟེར་ཡ་དེ་ག་རེ་རེད་ཟེར་དུས་རིག་གཞུང་ཚང་མ་ལོ་མིའི་རིགས་ཀྱིས་བསྐྲུན་ཡོང་པ་རེད། མིའི་རིགས་ཀྱིས་བསྐྲུན་ཡོང་པ་རེད། མིའི་རིགས་ལ་ཞབས་ཕྱི་སྒྲུབ་ཡ་ལ་བསྐྲུན་ཡོང་པ་རེད། ཡིན་ན་ཡང་རིག་གཞུང་དེ་གིས་ཨ་ནི་མིའི་རིགས་ལ་ཞབས་ཕྱི་ཡག་པོ་ཅིག་སྒྲུབ་མ་ཐུབ་པ་དང་འདི་ཨ་ནི་ཞབས་ཕྱི་མ་སྒྲུབ་པ་ལ་དེ་གིས་ཨ་ནི་ཅིག་འབར་རྫས་འདྲ་པོ་བཟོས་བྱས་སྤྱི་ཚོགས་ཀྱི་སྒང་ལ་འཁྲུག་གཞི་འཁྲུག་རྐྱེན་བཞག་ཡོང་གི་ཡོད་ན་དེ་ལག་ཆ་བྱེད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཁྱོད་སྨན་པ་གི་གཤག་བཅོས་བྱེད་ཡག་གི་རལ་གྲི་ཅིག་འཁྱེར་བསྡད་ཡོད་རེད་དེ། ད་ཡིན་ན་ཡང་ནད་པ་གི་གཤག་བཅོས་མ་བྱས་པ་ལ་ནད་པ་གི་སྲོག་བཅད་ཡག་གི་ལག་ཆ་ལ་འགྱུར་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་བསྡད་དུས་ཙམ་པ་ལ་ཁྱོད་སྨན་པ་གི་ལག་ཆ་དེ་གཡུག་ན་ཡག་ག་བ་རེད། གཤག་བཅོས་བྱེད་ཡག་གི་ལག་ཆ་དེ་ཁྱོད་རའི་ལག་པ་ལ་མེད་ན་མི་དེ་གི་སྲོག་བཅད་ཡག་གི་ལག་ཆ་དེ་ཁྱོད་ལ་ལྷག་གི་མ་རེད་བ། རལ་གྲི་དེ། གཤག་བཅོས་ཀྱི་རལ་གྲི། དངོས་གནས་བྱས་ན་གཤག་བཅོས་ཀྱི་རལ་གྲི་དེ་མིའི་ཁོག་པ་གཤག་བྱས་བྱས་ག་རེ་བྱེད་དགོས་རེད་ཟེར་ན། ཁོག་པའི་ནང་ལོགས་ཀྱི་ན་ཚ་དེ་གའི་གཤག་བྱས་བྱས་ཨ་ནི་གཅོད་དགོས་རེད་བ། ཁོག་པ་དེ་གཤག་ནང་ལོགས་ཀྱི་ན་ཚ་དེ་གའི་མར་བཏོན་དགོས་རེད། གཅོད་དགོས་རེད། དེ་གཅོད་མ་ཐུབ་པར་དེ་གཅོད་ཡ་ཕར་བཞག་བྱས་བྱས་ཁྱོད་ཀྱིས་ག་རེ་ཟེར་གཤག་བཅོས་བྱེད་ཡག་གི་རལ་གྲི་དེ་མི་བསད་ཡག་གི་ལག་ཆ་འདྲ་པོ་ཞིག་ཆགས་ཡོང་གི་འདུག་ན། གཡུག་དགོས་རེད་ཕར་དེ། དེ་ཆོས་དང་གང་ཟག་ཟེར་དབྱེ་བ་གལ་ཆེ་བ་མ་རེད། ཁ་ཐུག་ཕར་ཟེར་གཡུག་བཞག་འགྲིག་གི་རེད། དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་བྱས་བྱས་ཅིག་བཤད་བསྡད་ཡོད་དོ། སྐྱིད་པོ་ན་ཆུང་ངས་སངས་རྒྱས་བསྟན་པ་ཡིག་ཡ་རག་དུས། སངས་རྒྱས་ཀྱི་བསྟན་པ་ང་ཚོས་ཀྱི་ཤེས་ཡ་དང་སྒྲུབ་ཡ་ཡང་མེད་ཟེར། སངས་རྒྱས་ཀྱི་བསྟན་པ་གནས་མ་གནས་ང་དང་འབྲེལ་བ་མེད། ཡིན་ན་ཡང་ ཨ་ནི་སངས་རྒྱས་ཀྱི་བསྟན་པ་མ་སངས་རྒྱས་ཀྱི་བསྟན་པ་དེ་འཛམ་བུ་གླིང་ཐོག་ལ་མ་གནས་ན་ཨ་ནི་འཛམ་གླིང་ཞི་བདེ་ཡོང་གི་མ་རེད། ཨ་ནི་སྤྱི་ཚོགས་འཕེལ་རྒྱས་ཡོང་གི་མ་རེད། བྱམས་དང་སྙིང་རྗེ་ཆ་ཚང་མེད་པ་ཆགས་ འགྲོ་གི་རེད། འཛམ་གླིང་ཞི་བདེ་ཡོང་གི་ན་ཡོན་ཙི་ད་འོང་གི་རེད། ཡོན་ཙི་ད་འོང་ན་ཨ་ནི་དེ་མ་ཁྱོན་ཚང་རྒྱག་པ་རེད་ར། དངོས་གནས་ད་ཡང་ཉིད་དུ་ཡོན་ཙི་ད་རེད་ར། ཀླད་པའི་ནང་འཛུལ་ས་འདུག་སྐད་ཆ་གོ་རྒྱུ་མེད་ས་ར་ཅིག་རྐྱང་རྐྱང་བཤད་མ་སྡོད། ད་ལྟ་འཛམ་གླིང་གི་ང་ཚོ་གི་ད་ལྟ་གི་ འཛམ་གླིང་དམག་ཆེན་ཐེངས་གཉིས་པ་དེ་ཡོན་ཙི་ད་ཚར་བཞག་ཡ་རེད། སངས་རྒྱས་བསྟན་པ་ཚར་བཞག་ལ་མ་རེད་ད། དེ་ཚོའི་གི་ནང་ལོགས་ནས་མི་སྣ་མང་པོ་གི་ཚེ་སྲོག་བློས་གཏོང་བྱས། འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སོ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 ་གི་ས་སྲུང་སྲུང་དེ་གི་རྗེས་ནས་ཨ་ནི་གྲགས་ཅན་གྱི་མཚོན་ཆ་ཡོན་ཙི་ཏན་དེ་ཚོ་རེད་བ། དེ་ཚོ་ས་ཡོད་ཅི་རེད། དེ་ཚོ་འདུག་སེ་གྲ་སྒྲིག་བྱས་བྱས་བསྡད་བསྡད་དུས་ཙམ་པ་གཡས་གཡོན་ལ་འདུག་སེ་བསྡད་ཡོད་དུས་ཨ་ནི་འཛིང་ནུས་ཀྱི་ཡོད་མ་རེད། མ་གཞི་ཁོས་དེ་སངས་རྒྱས་ཀྱི་བསྟན་པ་དར་བསྡད་ཡོད་རེད། དམག་རྒྱག་ཡ་ཡོད་མ་རེད་ཟེར་མཁན་ཡོད་མ་རེད་ད། སངས་རྒྱས་བསྟན་པ་ཁོའི་ལུང་པ་ལ་དར་བསྡད་ཡོད་རེད། ཁོའི་ལུང་པ་ལ་ང་ཚོས་བཙན་འཛུལ་མ་བྱས་སངས་རྒྱས་བསྟན་པ་དར་ཡོད་རེད་ཟེར་སུ་གང་ཅིག་བཞག་མཁན་ཡོད་མ་རེད། མཆོང་མི་རེད། ཁོ་ར་བསད་ཀྱི་རེད། འབབ་ཀྱི་རེད། རྒྱག་གི་རེད། ཧ་གོ་སོང་ངས། རྒྱ་གི་ན་ད་ལྟ་ད་ཁ་ཤས་དེ་ཡོད་ཁ་རེད། དེ་ཁོང་ཚོ་ཨ་ལ་སངས་རྒྱས་ཞེ་པོ་ཡིན་ཚུལ་རེད། ད་དེ་ཉི་མ་རྟག་པར་སྲིད་གི་འདུག་སངས་རྒྱས་ཀྱི་བསྟན་པ་དེ་མེད་ན་འཛམ་བུ་གླིང་ལ་ཞི་བདེ་ཡོད་མ་རེད། སངས་རྒྱས་བསྟན་པ་དར་བྱས་ལོ་2500་ཕྱིན་པ་རེད། འཛམ་བུ་གླིང་ལ་ཉི་མ་གཅིག་ཞི་བདེ་ག་རེ་བསྐྲུན་པ། སངས་རྒྱས་ཀྱི་བསྟན་པའི་གི་ཆོས་བཤད་བྱས་བྱས་འཛམ་བུ་གླིང་ལ་འཛམ་བུ་གླིང་ཕར་བཞག་ཤོག་ད་ལས་འཛམ་བུ་གླིང་ད་ཕར་བཞག་ཤོག་ཁྱོད་འཛམ་བུ་གླིང་ཟེར་ཡ་དེ་ཚོ་ད་རྒྱ་ཆེ་དྲགས་པའི་གི་སྐད་ཆ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཚོ་འཛམ་བུ་གླིང་གི་ག་རེ་ཟེར་ཅིག་ཟེར་ཡ་དེ་ཚོ་ཕར་བཞག་ཤོག་འཛམ་བུ་གླིང་གི་ནང་ལོགས་ལ་ཆོས་ལུགས་གཞན་པ་ཡང་མང་པོ་ཡོད་རེད། ད་ལྟ་བདག་ཐོག་ར་པོ་དེ་ག་རེ་རེད་ཟེར་དུས་འཛམ་བུ་གླིང་ཕར་བཞག་ཤོག་ད་ལྟ་ང་ཚོ་གི་བོད་པ་ཟེར་ཡ་དེ་གས་ཨ་ནི་ད་བར་དུ་ལོ་ངོ་1300་ལྷག་ཙམ་ཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལ་ཤི་འཐམ་རོ་འཐམ་རྒྱབ་བྱས་བྱས། དངོས་གནས་ད་ཤི་འཐམ་རོ་འཐམ་རྒྱབ་བྱས་བྱས་ཡོང་བསྡད་པ་རེད། ལོ་ངོ་1300་ལྷག་ཙམ་ཡོང་བསྡད་པ་རེད། འདི་གི་བར་མཚམས་ནས་རྦད་དེ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་ཤར་བ་ཡིན་ཟེར་ཞེ་པོ་ཅིག་བཤད་ཡོང་གི་རེད་བོད་པ་གི་ནང་ལོགས། ཡིན་ན་ཡང་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་དེ་དར་བའི་ཕྱི་ཉིན་དེ་ནས་བཟུང་བྱས་རྒྱག་རེས་རྐྱང་རྐྱང་རྒྱབ་ཡོང་གི་རེད། ཇོ་རོང་པོ་ཡིན། དང་པོ་བན་བོན་གྱི་འཁྲུག་པ་ཟེར་ཡ་དེ་ཚོ་བཏབ་ཡོང་པ་རེད། ས་ཁྲི་འཁྲུག་པ་བཀའ་གི་འཁྲུག་པ་དགེ་བསྙེན་འཁྲུག་པ་ད་དུ་རྐྱང་རྐྱང་བརྒྱབ་ཡོང་པ་རེད། དཀོན་མཆོག་གསུམ། ཨོ་ངའི་ཆོས་ལུགས་དེ་ཡག་ཁྱོད་རའི་ཆོས་ལུགས་དེ་སྡུག་ཨོ་ཟེར་བཀའ་བརྒྱུད་ཡག་དགེ་ལུགས་སྡུག་ས་སྐྱ་ཡག་ཇོ་ནང་སྡུག་ཨོ་ཁོའི་ལྟ་བའི་གི་རྣམ་གཞག་ཏག་ཏག་བསྡད་ཀྱི་མི་འདུག་ཁོའི་ལྟ་བའི་རྣམ་གཞག་ཏག་ཏག་བསྡད་ཀྱི་མི་འདུག་ཨོ་ཆབ་སྲིད་དེ་བཀའ་བརྒྱུད་ཀྱི་ལག་པ་ལ་དགོས་ཀྱི་འདུག་དགེ་ལུགས་ཀྱི་ལག་པ་ལ་དགོས་ཀྱི་འདུག་ཟེར་མ་བཏབ། དུ་ཟེར་ཡོང་བསྡད་པ་རེད། སྐད་ཆ་རིགས་དང་ཇོ་རོང་པོ། སྲིད་ཞི་བདེ་དགོས་དེ་ལོ་1300་ཕྲག་ཙམ་ཡོང་རེད་ད། བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལུགས་དར་ཁྱབ། སངས་རྒྱས་ཆོས་ལུགས་ཀྱི་སློབ་གསོ་ལ་བརྟེན་པ་དང་སངས་རྒྱས་ཆོས་ལུགས་དེ་གིས་བོད་གངས་ཅན་ལྗོངས་ལ་ཞི་བདེ་བསྐྲུན་ཟེར་ཡ་ཅིག་ཡོད་མ་རེད་ད། བོད་གངས་ཅན་ལྗོངས་ལ་ཞི་བདེ་སངས་རྒྱས་ཆོས་ལུགས་ཀྱིས་ག་རེ་བསྐྲུན་བཞག་ཡོད། ག་དུས་བསྐྲུན་པ་རེད། དུས་ཚོད་གང་འཚམ་ན་བསྐྲུན་པ་རེད། ད་མི་གཅིག་གཉིས་ཀྱིས་ཤ་མ་ཟ་མཁན་བཟོས་པ་རེད་ཟེར་ཡ་འདྲ་པོ་དང་། མི་གཅིག་གཉིས་ཀྱིས་རྦད་འདི་ལ་ཤི་འཐམ་རོ་འཐམ་བྱས་བྱས་བྱས་རྦད་དེའི་དོན་དག་ལ་རྦད་དེ་དཀོན་མཆོག་གསུམ་རེ་ཞིག་ཆོས་ལྡན་བོད་པའི་གི་བདེ་སྡུག་དང་། ཨོ་སངས་རྒྱས་ཀྱི་བསྟན་པ། ཨོ་བློ་བཟང་རྒྱལ་བའི་གི་བསྟན་པ་ཟེར་བ། བློ་བཟང་རྒྱལ་བའི་གི་བསྟན་པ་གི་ཆེད་དུ་ལ་ཨ་ནི་ཁྱོད་མི་བསད་ག་རྒྱུགས་ཟེར་སློབ་གསོ་དེ་ཚོ་བཏབ་བྱས་བྱས་འདི་བསྡད་ཡོད་རེད། བསད་ཤོག་གཏུབ་ཤོག་ཟེར་བར་དུ་ཁོ་རེ། ཇོ་རོང་པོ་ཆོས་བརྒྱུད་ སེ་སང་རེད་ཧ་མ། ཨ་ལས་ཕར་བཞག་གོ། བོད་ཀྱི་སྤྱི་ཚོགས་ཧྲིལ་པོ་རྦད་དེ་དཀོན་མཆོག་གསུམ་ག་རེ་ཟ་ཅིག་ཞི་བདེ་བསྐྲུན་ཡ་ཕར་བཞག་པའི་གི་ཚོགས་པ་ནག་པོ་དྲུག་ཡོད་པ་དེ་གས་ཡོང་གི་མེད་པ་ཞི་བདེ། དཀོན་མཆོག་གསུམ། བཀའ་བརྒྱུད་པའི་གི་དགེ་ལུགས་ཀ་ནས་ཅིག་ཤ་ཁོག་ཉེས་གཏོང་ཟ་ཡ་ཕར་ཕོག་དགེ་ལུགས་པའི་གི་ཡང་སོག་པོ་འདྲ་པོ་ཁྲིད་ཡོང་། བཀའ་བརྒྱུད་པའི་གི་དགོན་པ་དེ་ཚོ་ཕར་བཅོམ། ཡང་དེ་གི་བར་ཁ་ནས་ཕར་བསད་ཚུར་བསད་འདུག་སེ་བསྡད་དེ་མིན་པ་ཡ་ཇོ་རོང་པོ་ རེད། ངོ་མ་རེད། དངོས་པོ་རེད། ད་དེ་ངོ་མ་དངོས་པོ་བྱུང་ཡོད་རེད། དངོས་སུ་བྱུང་བསྡད་པ་རེད། དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་རྙིང་མ་དང་བཀའ་བརྒྱུད་དགེ་ལུགས་གཉིས་ཀྱི་བར་དུ་ནས་ད་ལྟ་འཇམ་བཞད་ཀྱི་དུས་ཚོད་དུ་བ་སླེབས་ཡོང་དུས་སྡེ་སྲིད་རིམ་པར་བྱུང་བསྡད་པ་ཚང་མ་ལོག་གི་སྡེ་སྲིད་དེ་གས་ཀྱིས་ཨ་ནི་རྙིང་མའི་གི་ཆོས་ལུགས་ལ་དད་པ་འདྲ་པོ་བཞག་རྒྱ། དགེ་ལུགས་པའི་གི་སྲིད་དབང་དེ་རྙིང་མའི་གི་ལག་པ་ལ་ཤོར་ཉེན་འདུག་ཟེར། ད་ལྟ་ཇུན་གར་ཚེ་དབང་རབ་བརྟན་གྱི་དམག་དེ་ཚོ་མར་ཡོང་པའི་གི་དུས་ཚོད་ལ་ཇུན་གར་དམག་གི་རྒྱབ་གཉེར་ལ་བརྟེན་བྱས་རྙིང་མ་གི་རྡོ་རྗེ་བྲག་དང་སྨིན་གྲོལ་གླིང་ཆུ་ཤུར་གྱི་ཐར་པ་གླིང་དེ་ཚོའི་གི་ནང་ལོགས་ནས་ད་ལྟ་རྦད་དེ་རྙིང་མའི་གི་བླ་ཆེན། ད་མེ་ཇོ་རྒྱལ་ད་ཁྱེད་རང་ཚོ་ལོ་རྒྱུས་འདུག་ག་ཚོད་སྐད་བྱས་པ། རྙིང་མ་གི་བླ་ཆེན་པས་ག་ཚོད་ཀྱི་སྐད་བྱས་བཞག་ཡོད། བླ་ཆེན་ཡིན་ཟེར། ཐམས་ཅད་མཁྱེན་པ་ཡིན་ཟེར། ཅི་ཅི་གི་སྤྲུལ་སྐུ་ཡིན་ཟེར་ཡ་ཞུ་བ། དེ་ཚོའི་ཕར་ཚུར་སྐད་བྱས་རེད་དེ་འདི་ཤོར་རེད་ཤོར་རོ། དེ་ཚོའི་སྐད་ད་དཔེར་འབག་འབག་འབག་སེ་གཡུག་བྱས། ད་ལྟ་ལས་ཀྱི་ཡོར་ད། སངས་རྒྱས་ཀྱི་བསྟན་པས་འཛམ་བུ་གླིང་ལ་ཞི་བདེ་བསྐྲུན་གྱི་རེད། ཁྱོད་ཀྱི་ཇོ་རོང་པོ་འཛམ་བུ་གླིང་ཕར་བཞག་ཤོག་འཛམ་བུ་གླིང་ཟེར་ཡ་དེ་ཚོ་ད་རྦད་དེ་རྒྱ་ཆེ་ཐག་ཆོད་རེད། འཛམ་བུ་གླིང་ཕར་བཞག་ཤོག་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཡིན་ནའི་ལས་ཀྱི་ཞི་བདེ་རྒྱས་བསྐྲུན་མྱོང་ཡོད་མ་རེད་ད། རྙོག་དྲ་མང་ཆེ་ཐག་ཅི་བཟོས་ཡོད་རེད་ད་ཟེར། ཨ་མ་རྒྱལ་བློན་དཔུང་དང་གི་ལྕགས་ཐག་དེ་གིས་བཅད་པ་རེད་ཇོ་རོང་པོ། དཔོན་འབངས་ཀྱི་མཐུན་སྒྲིལ་དེ་གིས་གཏོར་བ་རེད། དེ་ད་རེས་ཀྱི་ཕྱི་ཉིན་དེ་ནས་དེའི་གི་ནང་ལོགས་ལ་རྒྱལ་བློན་དཔུང་དང་གཏོར་ཤོག་ཟེར་ཡ་དེ་ཡོད་མ་རེད་དེ། ད་ཡིན་ན་ཡང་དེ་ག་རེ་རེད་ཟེར་དུས་ཙམ་པ་ཡོན་ཙེ་ཏན་འདྲ་པོ་ཞིག་བཞག་རེད། ཁོང་ཡོན་ཙེ་ཏན་ཟེར་ཡ་དེ་སྲུང་སྐྱོབ་བྱེད་ཡ་ལ་ཡག་པོ་ཡོད་རེད་དེ། ད་ཡིན་ན་ཡང་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་ཡག་པོ་རེད། ཡིན་ན་ལ་ཡང་གཏོར་ཡ་ལ་སྟབས་བདེ་པོ་རེད་བ། རྡུལ་ཕྲན་འབར་རྫས། རྒྱ་གར་གྱི་བྱ་སྤུ་ཅན་ཨ་ཅཱ་ར་ཨ་ནི་པདྨ་སམ་བྷ་ཝ་ཟེར་ཡ་དེ་གའི་རྗེ་སྤུངས་པ་ལ་སྐྱབས་བྱས་ཡར་ཡོང་བྱས་བོད་ཀྱི་ནང་ལོགས་ལ་དཀྲུགས་བཞག་པ་རེད་བ། ཡར་དཀྲུགས་མར་དཀྲུགས། སྨིན་གླིང་གདུང་སྲས་པདྨ་འགྱུར་མེད་དང་རྡོར་གྲགས། ད་ལྟ་རྡོར་གྲགས་རིག་འཛིན་སྤྲུལ་སྐུ་པདྨ་འཕྲིན་ལས་དང་སྨིན་གླིང་གི་གདུང་སྲས་པདྨ་འགྱུར་མེད་རྒྱ་མཚོ། སྨིན་གླིང་ལོ་ཆེན་དྷརྨ་ཤྲཱི། དེ་ཚོའི་གི་གྲས་ཀྱི་བླ་ཆེན་18་ཅིག་ཉི་མ་གཅིག་ལ་འབའ་ཏ་ཁྲ་ཁྲ་ཨ་སི་ཀེ་ཏོ་སུ་སྐྱེ་རེ་ཚིག་ད་ལྟའི་སངས་རྒྱས་ཀྱི་ཆོས་ལུགས་ལྟར་ད་བོད་ལ་ཞི་བདེ་ཡིན་ན་འདྲ། འཛམ་བུ་གླིང་ཕར་བཞག་ཤོག་བོད་ལ་ཞི་བདེ་ག་རེ་ཡོད། བོད་གངས་ཅན་ལྗོངས་ལ་ཉི་མ་གཅིག་ཞི་བདེ་ཡོད་པས། མཐར་དོན་དུ་རབ་བྱེད་ཀྱི་སྡེ་གི་ནང་ལོགས་ལ་བཞུགས་བསྡད་པའི་གི་ད་ལྟ་སྦ་བཞེད་ཞབས་ཏོག་མ་ནས་བརྒྱུད་པ་འདྲ་པོ་ཞིག་བཤད་ན་ལྷ་ལུང་དཔལ་རྡོར་ཟེར་ཡ་ཞིག་བ། དེ་ག་བཙན་པོའི་གི་སྐད་དེ་ག་བཅད་བྱས་བོད་སྐོར་པའི་གཏོར་བཞག་རྒྱལ་རབས་སྐོར། ཁོ་རབ་བྱེད་ནང་ལོགས་ལ་བཞུགས་བྱས་བྱས། ད་ལྟ་ཞི་བདེ་ཡིན་ན་ཅིག་ཁྱོད་ག་རེ་ག་རེ་གི་ཞི་བདེ་ཡ། ག་རེ་གི་ཞི་བདེ། ཞི་བདེ་ཟེར་ཡ་དེ་ག་འདྲ་ཅིག་ལ་ཞི་བདེ་ཟེར་གི་ཡོད། ཕར་བསད་ཚུར་བསད་ཕར་གཏུབ་ཚུར་གཏུབ་བྱེད་ཡ་དེ་ཞི་བདེ་རེད་ཟེར་གི་ཡོད་པས། ཕུ་དཀྲུག་གི་ཕུ་དཀྲུག་མདའ་དཀྲུག་གི་མདའ་དཀྲུག་ཐུག་དཀྲུག་གི་ཡུ་བ། བྱ་སྤུ་ཅན་དེ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཡོང་བྱས་བྱས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཡིན་ན་ཅིག་ཡིན་ཟེར་རྒྱ་གར་གྱི་སྒྲུང་འདྲ་པོ་དེ་ཚོ་མར་སྤེལ་ཡོང་། གང་མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད། མི་རྟག་པ་ཡིན་ན་ཅིག་སྒོམ་དགོས་རེད་ཟེར་ལབ་པས་དེ་དངོས་གནས་དྲང་གནས་སོ་སོ་ལ་བདག་བསྡད་པའི་གི་མི་རབས་ནས་མི་རབས་ཚར་རྒྱུད་བར་དུ་སྔར་གྱི་ཡབ་མེས་བཙན་པོ་རྣམས་ཀྱི་དུས་ཚོད་ནས་བྱས་བྱས་དངོས་གནས་དྲང་གནས་མི་རབས་ཚར་རྒྱུད་བར་དུ་ལ་གནས་བསྡད་པ་ས་གི་ད་ལྟ་དངོས་གནས་དྲང་གནས་ག་རེ་རེད་ཟེར་དུས་བོད་ཆེན་པོ་གི་རྒྱལ་རབས་ཀྱི་ས་ཆ་སོ་སོ་གི་ས་ཆ་སོ་སོ་གི་འཚོ་གནས་བྱེད་ཡུལ་དེ་ཚོ་ཡིན་ན་ལས་སྐྱེལ་བཞག་པ་རེད་པ། ཕ་ཐོག་ལག་པ་ལ་དངོས་གནས་དྲང་གནས་མདའ་གྲི་མདུང་གསུམ་ཁུར་བྱས་ཀྱང་ད་ལྟ་དགེ་ཆོས་ཀྱི་དེབ་ཐེར་དཀར་པོའི་ནང་ལོགས་ལ་བྲིས་པ་ནང་བཞིན་སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ་རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་སྟེ་སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས་སུམ་གཉིས་ས་ཡི་དཀྱིལ་འཁོར་སྲུངས་ཤིག་བསྒྲགས་ཟེར་འདི་འདྲའི་གི་རྦད་དེ་དཔའ་སྟོབས་ཅན། དཔའ་རྩལ་དང་ལྡན་བསྡད་པ། དེ་འདྲའི་གི་དཔའ་སྟོབས་ཅན་གྱི་ད་ལྟ་བཙན་པོ། ཡིན་ན་འདྲ་དམག་དཔོན་ཡིན་ན་འདྲ་དེ་ཚོའི་གི་རིགས་ཀྱི་ཨ་ནི་དཀའ་སྤྱད་རྦད་དུ་བཙུགས་བྱས་བྱས་དེ་འདྲའི་འདྲ་པོ་གི་བཙུགས་བཞག་པའི་གི་ད་བཙན་པོ་གི་རྒྱལ་རབས་དང་དེ་བས་ཀྱང་བོད་གངས་ཅན་གྱི་ལྗོངས་ཀྱི་མི་རྣམས་ཀྱི་ཨ་ནི་སྙིང་སྟོབས། བཙན་པོ་གི་ཡབ་མེས་རྣམས་ཀྱི་སྙིང་སྟོབས་དེ་དག་ཐམས་ཅད་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ལག་ལ་རལ་གྲི་འཁྱེར་བྱས་བྱས་ཕྱི་ཡི་དགྲ་བོ་བཏུལ་ཐུབ་པ། ནང་གི་འཁོར་སྐྱོང་ཐུབ་པ། ནང་གི་ཆབ་དཔལ་རིག་གསུམ་ཚང་མ་འཛིན་སྐྱོང་ཐུབ་པ། དེ་འདྲས་ཀྱི་བཙན་པོ་གི་རྒྱལ་རབས་དེ་ཡང་ག་རེ་རེད་ཟེར། ལག་པ་འདི་ལ་མ་ཎི་སྤྲད། ལག་པ་འདི་ཁྲམ་སྤྲད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཁེ་དང་རྒྱལ་ཁ་གཞན་ལ་སྤྲད་དགོས་རེད། གྱོང་དང་ཕུག་ག་རང་ཁུར་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན། ཨོཾ་མ་ཎི་པདྨེ་ཧཱུྃ། འཕགས་པ་སྤྱན་རས་གཟིགས་ཀྱིས་སྐྱོབ་པར་ཤོག་དགོངས་པར་ཤོག་རྒྱ་གར་གྱི་སྒྲུང་གཏམ་ནང་ལོགས་ཀྱི་མི་སྣ་ཞིག་རེད་བ། སྤྱན་རས་གཟིགས་ཟེར་ཡ་དེ་ཚོ། དེ་ཚོ་གི་དེ་ཚོ་འདི་འདྲ་ཅིག་ལ་སྐྱོབ་པར་ཤོག་ཟེར་རེ་བ་འདྲ་པོ་བཅོལ་བྱས་དེ་ཚོ་སྐྱོབ་པར་ཤོག་ཟེར། འཕགས་པ་སྤྱན་རས་གཟིགས་ཀྱིས་སྐྱོབ་པར་ཤོག་ཟེར་དེ་འདྲ་འདྲ་པོ་ཅིག་ལབ་བྱས་བྱས་དེ་ཨ་ནི་མིའི་མགོ་སྒང་སྐྱག་པ་བཏང་ཡོང་དུས་དེ་ཡོད་མ་རེད། འཇོན་གི་མ་རེད། དེ་འདྲས་བཟོས་བཞག་པ་རེད་གྲོགས་པོ། དགྲ་དང་གཉེན་ནོ། ཁ་དང་རྐུབ་ནོ་རྒྱོ་ཅིག་སློབ་གསོ་ཞིག་བཏབ་བྱས་བྱས། དངོས་གནས་གྲོགས་སུ་རོགས་ད། རྒྱ་གར་སྒྲུང་གཏམ་འདྲ་མི་འདྲ་མང་པོ་ཡོད། དེ་ལས་མོ། ཁྲི་100་ཐམ་པ་བསྐུར་ཐུབ་པའི་དབང་དུ་ད་བཙན་པོ་ཞིག་རྒྱུག་ཟེར་ན་ནི་ག་གེ་མོ། སྐར་མ་ཁ་ཤས་ཀྱི་དེ་ན་ཅིག་ཆུ་ལག་ལག་བྱེད་ཀྱི་བ་དེ་ལ་ད་ཡོང་བ་ད། ད་ཆ་མོ་ཞིག་རྒྱུག་ཟེར་ན་དེ་ལ། ད་ཁེ་བཟང་དེ་ལས་མོ་ཡུལ་ཡར་ཁེ་བཟང་དེ་ལས་མོ། ཁྲི་100་ཐམ་པ་བསྐུར་ཐུབ་པའི་དབང་དུ་ད་བཙན་པོ་ཞིག་རྒྱུག་ཟེར་ན་ནི་ག་གེ་མོ། སྐར་མ་ཁ་ཤས་ཀྱི་དེ་ན་ཅིག་ཆུ་ལག་ལག་བྱེད་ཀྱི་བ་དེ་ལ་ད་ཡོང་བ་ད། ད་ཆ་མོ་ཞིག་རྒྱུག་ཟེར་ན་དེ་ལ། ད་དེ་འདྲའི་རབ་བཤད་ཀྱི་དེ་རེད་ཨང་། ཆུ་ལྷག་ལ་ཁམ་ཁ་ཤས་ཀྱི་རེད། ཁྲི་100་ཐམ་པ་བསྐུར་ཐུབ་པའི་དབང་དུ་བཏང་ནས་ལས་ཀ་ཡོད་མ་རེད་ཟེར་ན། གཡག་ནག་པོ་ཁོ་དེ་གི་དེ་ད་ཅི་ཐུག་ས་རེད་དེ་ན། གཡག་ནག་པོ་ཁྲི་གི་ཁ་བཏགས་ཟ་དེ་ཐུག་ས་རེད་དེ་ན་ཟ་ཟ་མ་ཟིན། འདུག་ཟེར་རེད་ད། ཨ་རུ་ད། ཨ་ནི་འདི་གི་ནང་ལོགས་ལ་མི་307་འདུག་ཨ་ནི་ཁྱེད་རྣམ་པ་ད་ལྟ་དངོས་གནས་དྲང་གནས་ཀྱི་ཆོས་ལུགས་དེ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་དར་ཡོང་བའི་གི་བརྒྱུད་རིམ་ནས་བྱས་བྱས་དེ་ཚོ་གི་ནང་ལོགས་ཀྱི་ལོ་རྒྱུས་དེ་ཚོ་གི་བྱུང་རིམ་དེ་ཚོ་དངོས་གནས་དྲང་གནས་ཁྱེད་རྣམ་པ་ཨ་ནི་གསན་འདོད་ཡོད་བསྡད་ན། ད་ལྟ་ངའི་ཁྱེར་བདེ་དེ་ནང་ལོགས་ལ་ཆ་ཚང་སྒྲ་འཇུག་བྱས་བཞག་ཡོད། དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་བའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་སྐོར་བཤད་པ་ཟེར་ཡག་གི་ད། དེབ་དེ་མགོ་ནས་རྐུབ་བར་དུ་ཡོད་རེད། འདི་གི་ནང་ལོགས་ལ་ང་ཚོ་དངོས་གནས་དྲང་གནས་ཆོས་ལུགས་དེ་ཚོ་བོད་ཀྱི་ནང་ལོགས་ལ་དར་ཡོང་དུས་ཙམ་པ་ལ་རྒྱལ་བློན་དཔུང་དང་གི་སྲོག་ཐག་ག་འདྲ་ག་འདྲ་ཆད་ཡོད་མེད་ཀྱི་སྐོར་ཡོད་རེད། དེ་ནས་མར་ལ་ས་སྐྱ་དང་འབྲི་གུང་འཁྲུག་པ། བཀའ་བརྒྱུད་འཁྲུག་པ། དགེ་བསྙེན་འཁྲུག་པ། བན་བོན་འཁྲུག་པ། ད་དེ་ནས་མར་ལ་ཁོ་རང་ཚོ་གི་རྦད་དེ་ཆོས་ལུགས་དེ་བོད་གངས་ཅན་ལྗོངས་ལ་དར་བའི་གི་ཉི་མ་དེ་ནས་བྱས་བོད་གངས་ཅན་ལྗོངས་ལ་ཞི་བདེ་ག་འདྲ་བསྒྲུབས་ཡོད་མེད་ཚང་མ་ལོ་དེའི་ནང་ལ་གསལ་ཐག་ཆོད་སྒྲ་འཇུག་བྱས་བཞག་ཡོད། དུང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་ཆོས་སྲིད་ཟུང་འབྲེལ་བཤད་པ་ཟེར་ཡག་གི་དེབ་ཐེར་དེའི་ནང་ལོགས་ལ། དེབ་དེ་གི་འཕྲུལ་དེབ་དགོས་ཀྱི་ཡོད་ན་ང་ལ་འཕྲུལ་དེབ་ཡོད། འཕྲུལ་དེབ་བཙོང་ཡ་ཡོད། ཁྱེར་དེབ་དེ་དགོས་ཀྱི་ཡོད་ན་ཁྱེར་དེབ་དེ་ཉོ་ཡ་ཡོད། ཨ་ནི་དེབ་དེ་གི་ནང་ལོགས་ལ་དེབ་འདི་དང་དེ་ནས་ཀྱི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དུས་རབས་19་དང་20་གི་མཚམས་ཀྱི་རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ཀྱི་ད་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ལོ་རྒྱུས་བཀོད་བཞག་པ། ད་དེ་གི་དུས་ཚོད་ཀྱི་ཆབ་དཔལ་རིག་གསུམ་གྱི་གནས་སྟངས་ག་འདྲས་བྱུང་བ། གནས་ཚུལ་ག་འདྲས་བྱུང་བ་དེ་ཚོ་གི་སྐོར་དེ་རྫུན་མ་མ་ཡིན་ས། ངེད་ཀྱི་ད་ལྟ་作品དང་པོ་ཞིག་འདུག་བ་ལ། 抖音གི་作品དང་པོ། པར་བརྙན་དང་པོ་བཞག་ཀྱོག་ཞིག་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། སྐད་འཕྲིན་ཨང་གྲངས། རྒྱབ་ལོགས་ཀྱི་作品ནང་ལོགས་དེ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་སྐད་འཕྲིན་བསྡོམས་བྱས་ཉོ་ཡ་ཡོད། དེ་ཡིན་ན་མོ་ཊ་གི་སྒང་ལ་བཙུགས་བྱས་ཉན་ཡ་ཡོད་རེད། འདུག་སེ་མོ་ཊ་སྒང་ལ་བཙུགས། ཨ་ནི་སོ་སོ་ཡར་མར་འགྲོ་བསྡད་དུས་ཉན་ཡ་ཡོད་རེད། དེ་ཡིན་ན་ཁ་པར་སྒང་ལ་བཙུགས་བྱས་ཉན་ཡ་ཡོད་རེད། འདུག་སེ་ཁ་པར་སྒང་ལ་འདུག་སེ་བཙུགས་བྱས་ཡང་ཉན་ཡ་ཡོད་རེད། ཨ་ནི་ཡང་ནང་ལ་སླེབས་སོང་། ཨམ་བི་སན་དང་དེ་ཚོ་ག་གི་སྒང་ལ་བཙུགས་ན་ཡང་ཉན་ཡ་ཡོད། ཨ་ནི་དེ་བས་ཀྱང་བེ་མོ་ཡོད་ཀྱོག་མོ་ཊ་དེ་ཚོ་བེ་མོ་ཡོད་ཀྱོག་སྒང་ལ་ལྟ་ཡོང་དུས་ཙམ་པ་ལ་ཡི་གེ་ཆ་ཚང་རྒྱབ་བཞག་ཡོད། དེ་ནས་མ། ཁ་པར་ནང་ལོགས་ནས་ལྟ་དུས་ཡིན་ན་ལ་ཡི་གེ་ཆ་ཚང་འདོན་ཡོང་གི་རེད། དཔེར་ཆ་བཞག་ན་ས་བྲིས་དྲུག་པ་ཡིན་ན་ས་བྲིས་དྲུག་པ། ཀ་ཁེ་དྲུག་པ་ཡིན་ན་ཀ་ཁེ་དྲུག་པ། གི་ཉི་དྲུག་པ་ཡིན་ན་གི་ཉི་དྲུག་པ། ཡང་མིན་ན་སིལ་བུ་ཁ་འཐོར་གྱི་དུས་མཚམས་ཡིན་ན་སིལ་བུ་ཁ་འཐོར་གྱི་དུས་མཚམས་ཀྱི་ལོ་རྒྱུས། ཡང་མིན་ན་བོད་གངས་ཅན་གྱི་ལྗོངས་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་མ་དར་གོང་གི་ད་ལོ་རྒྱུས་ཡིན་ན་མ་དར་གོང་གི་ལོ་རྒྱུས། ཨ་ནི་དེའི་གི་ཕྱི་ཉིན་ནས་ག་རེ་རེད་ཟེར་དུས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཡར་དར་ཡོང་བའི་གི་བརྒྱུད་རིམ་དེ་གི་ནང་ལོགས་ལ་ཆབ་སྲིད་དང་དེ་ཚོ་གི་གནས་སྟངས་ག་འདྲ་ག་འདྲ་བྱུང་ཡོད་པ་དེ་ཚོ་གི་སྐོར་དེ་ཚོ་ཚང་མ་ལ་ཡོད་རེད། 1959་བར་དུ་ཡོད་རེད། དུས་རབས་ད་ལྟ་བརྒྱད་པ་ནས་བྱས་བྱས། ཁྲི་སྲོང་གི་དུས་ཚོད་ནས་བྱས། ཨ་ནི་ཁྱེད་རྣམ་པ་དེ་ཉོ་དགོས་མཁན་ཡོད་ན་ངེད་ཀྱི་རྒྱབ་ལོགས་དེ་གི་ད་ལྟ་作品དང་པོ་རེད་བ། བརྩམས་བྱ་དང་པོ་དེའི་སྒང་ནས་སྐད་འཕྲིན་ཨང་གྲངས་ཡོད། དེའི་སྒང་ནས་སྐད་འཕྲིན་བསྡོམས་བྱས་གཟིགས་རོགས་གནང་། གོང་ཚད་དེ་ད་ལྟ་129་རེད། ས་གནས་ལྷ་ས་ནས་བསྐུར་ཡོང་གི་རེད། ཨ་ནི་ལྷ་ས་རང་གི་ནང་ལོགས་ལ་ཡིན་ན་ད་རེས་སྐྱེལ་ག་འགྲོ་ཡ་རག་མ་བྱུང་ཞེས། ང་རས་སྐྱེལ་ག་འགྲོ་གི་ཡོད། ལྷ་ས་རང་གི་ནང་ལོགས་ལ་ཡིན་ན་ཁ་ཐུག་ཁ་ཐུག་ཁྱེད་རྣམ་པ་དངུལ་དེ་བསྐུར་སྟེང་བའི་བསྐུར་བཞག་དང་། ཨ་ནི་ངས་དུས་ཚོད་ཁོམ་པ་ད་ག་ཕ་ཚི་ཕ་ཚི་ཕར་སྐྱེལ་ག་ཡོང་གི་ཡོད། ཐག་ཉེ་ས་ལ་ཡིན་ན། ཨ་ནི་འོ་འདུག་སེ་བྱས་ཁྱེད་རྣམ་པ་དགོས་མཁན་ཡོད་ན་འདི་གནང་རོགས་གནང་། དེ་བས་ཀྱང་ད་ལྟ་ང་ཚོ་འཕྲུལ་དེབ་དེ་དགོས་ཀྱི་ཡོད་ན་ལས་ཀྱི་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་པའི་གི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་དེབ་ཐེར། དེའི་འཕྲུལ་དེབ་དེ་དགོས་ཀྱི་ཡོད་ན་ལས་ཀྱི་འཕྲུལ་དེབ་དེ་ད་ལྟ་དེབ་གསར་པ་དེ་རེད། དེ་དེབ་རྙིང་པ་དེ་གི་རང་སྒྲ་འཇུག་བྱས་བཞག་ཀྱོག་རེད། དེབ་རྙིང་པ་དེ་དེ་རེད་དེ། 1983་ལོ་ལ་དུང་དཀར་རིན་པོ་ཆེ་ཁོ་རང་རང་གི་དུས་ཚོད་ལ་ད་ལྟ་པར་བཞག་ཀྱོག་རེད། དུང་དཀར་བློ་བཟང་འཕྲིན་ལས་ཀྱིས། 不多了。你说的什么话噻？ འདུག་སེ་རེད་ལ། ད་ང་ཚོ་དོ་དགོང་བཤད་ཡ་དེ་འདུག་སེ་འདྲ་པོ་ཅིག་ཡིན། ཨ་ནི་ང་ད་ལྟ་ཐང་ག་ཅིག་བཟོ་བསྡད་ཡོད། ད་ལྟ་དེ་ག་རེ་རེད་ཟེར་ན་ཉེ་རབས་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ཐོག་གི་མི་སྣ་དེ་གའི་གི་ཨ་ནི་པར་རིས་དང་དེ་གའི་ལམ་ཁ་ནས་ཁོང་ཚོ་གི་ལོ་རྒྱུས་དེ་ཚོ་མཉམ་དུ་ལ་བཀོད་བཞག་པ་དེ་འདྲའི་གི་ཐང་ག་ཅིག་བཟོ་བསྡད་ཡོད། དེ་ལ་ད་ལྟ་ནི་ཚང་མ་ལོག་གི་མ་འོངས་པ་ལ་བཟོས་ཚར་ན་ཐུགས་ཁུར་དང་རྒྱབ་སྐྱོར་ཡང་གནང་རོགས་གནང་ལ། ནི་ཡང་དེ་གི་སྒང་ནས་མ་རྩ་འདྲ་པོ་དེ་ཚོ་ཡང་ཞེ་དྲག་འདང་གི་མི་འདུག་དཀའ་ངལ་འདྲ་པོ་སླེབས་ཚེ་འཕྲད་ཡོང་གི་འདུག་མ་རྩ་ཆེན་པོ་འགྲོ་བསྡད་ཀྱི་འདུག་ཡང་ཅ་ལག་ཡག་པོ་བཟོས་ན། ཨ་ནི་ཅ་ལག་དེ་ཚོ་སྤུས་ཀ་དག་པོ་ཅིག་བཟོ་དགོས་བྱུང་། དེ་བྱས་ན་མ་རྩ་རེ་ཅིག་ཆེན་པོ་རེ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རྣམ་པ་དེ་གི་བར་མཚམས་ནས་མཉམ་ལས་བྱེད་དགོས་བསམ་པ་དེ་འདྲས་མ་འཇོག་འདྲ་པོ་བྱས་བྱས་མཉམ་ལས་འདྲ་པོ་བྱེད་དགོས་བསམ་པ་དེ་འདྲས་ཡོད་ན་སྒེར་ལ་འབྲེལ་བ་གནང་རོགས་གནང་ལ། ཨ་ནི་འོ་འདུག་སེ་བྱས་བྱས་དོ་དགོང་ཨ་ནི་关注མེད་ཀྱོག་དེ་གའི་关注རེ་རེ་བཟོ་རོགས་གནང་། ཨ་ནི་དོ་དགོང་ཐད་གཏོང་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་སང་ཉིན་དགོང་དག་ང་ཚོ་མུ་མཐུད་མཇལ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ཡང་བདེ་ལེགས་ཡོང་བར་ཤོག་གཉིད་སྐྱིད་རྨི་ལམ་བཟང་། ལགས་སོ་ལ། གཉིད་སྐྱིད་རྨི་ལམ་བཟང་། ད་འདུག་སེ་ཡིན་ལ་དོ་དགོང་། སྟོད་གའི་ཞོ་ན། ཡ་ཡ། ཨ་ནི་ང་ཚོ་དཀའ་ངལ་སེལ། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་ཁྱེར་བདེ་དགོས་མཁན་དང་ད་ལྟ་འཕྲུལ་དེབ་འདྲ་པོ་དེ་ཚོ་དགོས་མཁན་ཡོད་ན་རྒྱབ་ལོགས་ནས་ཁ་ཐུག་སྐད་འཕྲིན་གཏོང་རོགས་གནང་། ཡོད་ཡོད་ཡོད་ཡོད། ལགས་སོ། ཨ་ནི་ཡང་ངལ་གསོ་སླེབས་ཚེ་སླེབས་ཚེ་མ་བརྒྱབ་ན་ཁྱེད་ཚོས་ཅ་ལག་རེ་ཚེ་རེ་ཚེ་མ་ཉོས་ན་ཡང་ང་ཞོ་ཅིག་དཀའ་ལས་ཤུགས་ཁག་འདུག་ཡ་ཡ། ཁྱེད་ཚོ་བདེན་པ་བཤད་འོང་། ང་སྤྲོ་བ་ཐག་པས་བསྡམས་བྱས་སྐད་བརྒྱབ་བསྡད་ན་ཏག་ཏག་དེ་མ་རེད། ཡ་ཡ། ཨ་ནི་ལག་རྟགས་འདྲ་པོ་གཡུག་ཞུ་ད་དེ་ནི་ངས་ལབ་གི་མི་འདུག་བ་སུ་གང་ཅི་ལ། ཨ་ནི་ཅ་ལག་རེ་རེ་ཚ་རེ་ཚ་ཉོས། ཨ་ནི་ལ་རྒྱབ་སྐྱོར་རེ་རེ་ཚ་རེ་ཚ་བྱེད། ཨ་ནི་བཤད་ཡ་དེ་ཤུགས་ཆེར་ཆེར་འགྲོ་རོགས། ཁོ་གྲོད་ཁོག་རྒྱག་ན་སྐད་ཚར་འགྲོ་རོགས། ཡི་གེ་ཡོན་ཏན་ཀུན་གྱི་གཞི། ལྟོ་གོས་འཚོལ་བའི་ཐབས་མ་ཡིན་ཟེར་ཡ་ནང་བཞིན་གྱི་ང་རེ་གི་ཅིག་བོད་ཡིག་རེ་བ་ཅིག་ལས་ཚེ་ཤེས་པ་ལ་བརྟེན་བྱས་དེ་ཚོ་གི་ལམ་ཁ་ནས་ལོ་རྒྱུས་ཀྱི་དེབ་རབ་ཅིག་དེ་ཚོ་བལྟས་བྱས་དེ་ཚོ་གི་ལམ་ཁ་ནས་ཅིག་ཁྱེད་ཡང་འགོར་བ། དེ་ཡིན་དུས་དེའི་གི་ལྟོ་གོས་འདྲ་པོ་ཅིག་ཡང་ཁ་ཡས་གསོ་ཐུབ་པ་རྒྱབ་ཡས་འགྲོ་ཐུབ་པ་འདྲ་པོ་ཅིག་དགོས་ཀྱི་འདུག་བ། ཡང་ང་ཚོ་ལས། ཡང་ཁ་མ་གསོ་བ་རྒྱབ་མ་འགྲོ་བ་ལ་ལྟོས་སྐད་སྐྱོབ་དེ་ནི་ལས་ད་ཡོངས་རྫོགས་གནས་མེད། ནང་ནས་སྐད་ད་ལྟོ་ཚད་ག་རྒྱུ་ཟེར་ད་དེ་སྐད་སྟོང་པ་རྒྱབ་ཅིག་གར་ཅིག་ཡོད་ཟེར་རེད། རེད། དངོས་གནས་རེད། ཡང་ནི། ཨེ་རེད། ཡ་ཡ་ཨ་ནི་རྒན་གཉིས་ཀྱིས། ལགས་སོ་ལགས་སོ་ལགས། ཨ་ནི་ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་ཚང་མ་ལོ་གཟིམ་ས་དེ་བཀྲ་ཤིས་བདེ་ལེགས།